ན་དེ་ནས་ལམ་དེ་ཉིད་ད་ལྟ་ལམ་ཤེར་ཕྱིན་མཚན་ཉིད་པ་ཡིན། ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་ནས་འདི་ཚོ་རེད་འདོད། དེའི་སྐད་རེད། དེ་ཡིན་ན་ད་འདི་ཚོ་མི་འཐད་དེ་རང་ལུགས་ལ། དེ་ནས་ཐེག་པ་དམན་པ་འདི་ཚོ་ལ། དེ་ན་ཉན་ཐོས་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཚོ་ལ་ཕ་རོལ་ཏུ་ཕྱིན་པའི་མིང་ཡང་མེད་ཅེས་པའི་སྒོ་ནས། དེ་ནས་དེ་འདྲའི་སྐྱེ་བའི་རེད་དེ། ཉན་ཐོས་འདི་ཚོ་ལ་ཕར་ཕྱིན་མཚན་ཉིད་པ་དེ་ཉིད་ཀྱང་ཡོད་མ་རེད་ཅེས་པའི་སྒོ་ནས། ད་ལྟ་ཉན་ཐོས་འདི་ཚོ་ལ་ཕར་ཕྱིན་མཚན་ཉིད་པ་ཡོད་པ་དེ་ཉིད་ཀྱང་བཀག། འགའ་རེ་གིས་སློབ་ལམ་གྱི་གནས་སྐབས་སུ་ཕར་ཕྱིན་དྲུག་ཡོད་པའི་གི་ཕྱིར་ན། དེ་ནས་ད་ལྟ། དེ་ནས་སློབ་ལམ་གྱི་གནས་སྐབས་སུ་ཤེར་ཕྱིན་མཚན་ཉིད་པ་ཡོད་ཅེས་ཟེར་གྱི་འདྲ་པོ་དང་། དེའི་བཞིན་དུ་སློབ་ལམ་གྱི་གནས་སྐབས་སུ། དེ་ནས་ད་ལྟ་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་བླངས་པ་ཡིན་པའི་གི་ཕྱིར་དང་། དེ་ནས་སློབ་ལམ་གྱི་གནས་སྐབས་སུ་ཤེར་ཕྱིན་ཡོད་ཟེར་གྱི་འདྲ་པོ་དང་། ད་དེ་འདྲའི་སྒོ་ནས་མང་པོ་གི་སྐད་རེད་དེ། དེ་ཚོ་ཚང་མ་ཐམས་ཅད་ཀྱང་མི་འཐད་ཟེར། ཅི་རེད་ཟེར་འོ་ན། སློབ་ལམ་གྱི་གནས་སྐབས་སུ་དེ་ནས་ད་ལྟ། ད་འོ་ན་དེ་འདྲའི་སྒོ་ནས་ཆོས་ཀྱི་ཁྱད་པར་ཡོད་ཅེས་ཡོད་ན། སངས་རྒྱས་ས་ལ་རྟོགས་པ་ཡོད་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་ས་ན་དེ་ནས་ད་ལྟ་འཕགས་ལམ་ཡན་ལག་བརྒྱད་ཡོད་པའི་གི་ཕྱིར་ཏེ། འཕགས་ལམ་ཡན་ལག་བརྒྱད་ནང་ཚན་གྱི་ཡང་དག་པའི་རྟོགས་པ་ཟེར་གྱི་དེ་རྟོགས་པ་རེད་དེ་རེད་དེ་ཟེར་རེད་དེ་ཟེར་གྱི་འདྲ་པོ་དང་། དེ་ཡོད་དེ་ན་སངས་རྒྱས་ཀྱི་ས་ད་གཉིས་པ་ལ་པོ་དེ་ལ་སངས་རྒྱས་ཀྱི་ས་ལ་རྟོགས་བྱ་རྣམ་པ་ཡང་རྟོགས་པ་ཡོད་པ་ཡིན་པ་དེར་ཐལ་ཏེ། སངས་རྒྱས་ཀྱི་ས་ཡི་བསམ་གཏན་དང་པོ་དང་གཉིས་པ་རྣམ་པ་གཉིས་པོ་དེ་ལ། རྟོགས་བྱ་རྣམ་པ་གཉིས་པོ་ཕན་ཡོན་ཡན་ལག་ཏུ་ལྡན་མི་ལྡན་གྱི་ཁྱད་པར་གྱིས་ཡོད་པའི་གི་ཕྱིར་ན། དེ་ནས་ད་ལྟ་སངས་རྒྱས་ཀྱི་ས་ལ། དེ་ནས་ད་ལྟ་རྟོགས་བྱ་རྣམ་པ་གཉིས་ཡོད་པར་ཐལ་འགྲོ་བའི་སྐྱོན་ཡོད་ཞེས། དེའི་ཕྱིར་ན་སློབ་ལམ་གྱི་གནས་སྐབས་སུ་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་ཅར་དུ་ཉམས་སུ་ལེན་པ་ཡོད་པའི་གི་ཕྱིར་ན། ཤེར་ཕྱིན་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཡོད་ཟེར་འོ་ན། འོ་ན་སློབ་ལམ་གྱི་གནས་སྐབས་སུ་རྣམ་མཁྱེན་གྱི་རྣམ་པ་མཚན་ཉིད་པ་ཡོད་པར་ཐལ། སློབ་ལམ་གྱི་བྱང་ཆུབ་སེམས་དཔའ་དེ་གི་རྣམ་མཁྱེན་གྱི་རྣམ་པ་དེ་173་པོ་དེ་ཉམས་སུ་ལེན་པ་ཡོད་པའི་གི་ཕྱིར། དེས་ན་བྱང་ཆུབ་སེམས་དཔའི་གི་ཉམས་སུ་ལེན་པ་ཙམ་གྱིས་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པའི་བྱ་བ་མེད་ཅིང་། སློབ་ལམ་གནས་སྐབས་སུ་ཡོད་པའི་བྱ་བ་མེད་ཅེས་པ་ལ་སོགས་པའི་སྒོ་ནས་ཕར་བཀག་སོང་ནི་རེད་དེ། སློབ་ལམ་གྱི་གནས་སྐབས་སུ་ཕར་ཕྱིན་མཚན་ཉིད་པ་ཡོད་པ་ཡང་བཀག་གི། དེ་ཡོད་ཅེ་ན་སློབ་ལམ་གྱི་གནས་སྐབས་སུ་ཕར་ཕྱིན་མཚན་ཉིད་པ་བཀག་ཚར་འོང་སྟེ། ཐེག་དམན་གྱི་སློབ་ལམ་དང་སློབ་ལམ་གང་ཡིན་ན་ཡང་ཕར་ཕྱིན་མཚན་ཉིད་པ་དེ་ཉིད་ཀྱང་མེད་ཅེས་པའི་སྒོ་ནས། འོ་ལ་ད་དེ་འདྲའི་སྒོ་ནས་ཚུལ་བསྟན་ལེ་རེད། སྤྱིར་བཏང་གི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་དང་། དེའི་ཚེ་ན་ཡུམ་ཞེས་པ་ལ་སོགས་པ་འདི་སོགས་དེ་ཧ་ལམ་དེ་ནས་ད་ལྟ་དེ་ནས་སྒྲ་འཇུག་ས་གཅིག་པ་ལྟ་བུ་ཅིག་རེད་དེ། འཇུག་སྟངས་ནི་གཅིག་མ་རེད། སྤྱིར་བཏང་གི་ད་ལྟ་ཡུམ་ཟེར་གྱི་དེ་ནི་ཤེས་རབ་སྒྲུབ་པ་དང་སྐྱེ་མཆེད་ཀྱི་ཡུལ་དུ་བྱེད་པའི་གི་ཆ་ནས་ཡུམ་ཟེར་གྱི་འཇུག་ལེ་རེད། དེའི་ཚེ་ན་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་ནི་སྲིད་པའི་ཕ་རོལ་ཏུ་ཕྱིན་པའི་ཚུལ་གྱི་སྒོ་ནས། ད་ལྟ་སྲིད་པའི་ཕ་རོལ་ཏུ་ཕྱིན་པའི་གི་ཆ་ནས་ཕ་རོལ་ཏུ་ཕྱིན་པ་ཞེས་གོ་དགོས་ལེ་རེད། དེའི་ཕྱིར་ན་ད་ནི་ཕར་ཕྱིན་མཚན་ཉིད་པ་དེ་ཡིན་ན་འབྲས་བུ་ཤེར་ཕྱིན་དེ་ཡིན་དགོས། སངས་རྒྱས་ས་ཡང་གཉིས་སུ་མེད་པའི་ཡེ་ཤེས་དེ་ཡིན་དགོས། དེའི་དོན་དུ་སློབ་དང་ལམ་རྣམ་པ་གཉིས་པོ་དེ་ལ་ཤེར་ཕྱིན་བཏགས་པ་བ་ཡིན་ཞེས་སྒོ་ནས་བསྟན་ལེ་རེད། ད་འདི་འོག་ཏུ་བཏགས་པའི་དགོས་པ་དང་རྒྱུ་མཚན་དངོས་རྣམ་འབྱེད་རྣམ་པ་སུམ་ཅུ་སྒོ་ནས་ཚུལ་བསྟན་འགྲོ་ལེ་རེད། དེ་དེ་ཡིན་ཟེར་བའི་ད་སྲིད་པའི་ཕ་རོལ་ཏུ་ཕྱིན་པ། གཞུང་ཤེར་ཕྱིན་ན་8000་པ་ལ་སོགས་པའི་གི་གཞུང་གིས་མཚོན་ཏེ། དེ་ནི་ད་ལྟ་སངས་རྒྱས་ཀྱི་མདོ་ཡིན་པར་བྱས་པའི་ཤེར་ཕྱིན་མདོ་འདི་དག་ཐམས་ཅད་ཡིན་ལ། ལམ་ཤེར་ཕྱིན་ནི་ཆོས་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་གི་ཤེས་རབ་སྟེ། ཐེག་པ་ཆེན་པོ་མཐོང་ལམ་དང་སྒོམ་ལམ་གྱིས་བསྡུས་པའོ་ཟེར། དེ་ཡང་ད་འདི། ཐེག་པ་ཆེན་པོ་མཐོང་ལམ་དང་སྦྱོར་ལམ་དུ་སོགས་ཀྱི་གནས་སྐབས་སུ། དེ་ནི་ལམ་ཤེར་ཕྱིན་དེ་ཉིད་ཀྱི་ཡོད་རེད། སྤྱིར་བཏང་གི། དེ་ནི་ད་ལྟ་ལམ་ཤེར་ཕྱིན་ཡིན་ན་ཐེག་དམན་ལ་མེད་ན་ཡང་ཐེག་ཆེན་སྦྱོར་ལམ་དང་ཚོགས་ལམ་དུ་སོགས་ལམ་ཤེར་ཕྱིན་རེད་ཟེར་འདི་མི་འདི་སོགས་ཡོད་ས་རེད། རེད་དེ་ཡིན་ན་ཡང་ད་ཀུན་མཁྱེན་བླ་མའི་གི་འགྲེལ་བཤད་ཀྱི་གནས་སྐབས་སུ། དེ་ནི་ད་ལྟ་ལམ་གྱི་ཤེར་ཕྱིན་ནི་དེ་ནི་མཐོང་བའི་ལམ་ལ་སོགས་པ་ཞེས་པ་ལ་སོགས་སྒོ་ནས་སྐྱེ་ཡོད་རེད་དེ། མཐོང་བའི་ལམ་དུ་སོང་སྟེ། དེ་ནི་ད་ལྟ་ལམ་ཤེར་ཕྱིན་གྱི་མ་འཛིན་ཐམས་ཅད་དེ་ནི་མཐོང་ལམ་ནས་ཚུར་བཞག་སྡོད་ལེ་རེད་དེ། ཚོགས་ལམ་ཉིད་ཀྱི་གནས་སྐབས་སུ་ལམ་ཤེར་ཕྱིན་ཡོད་པ་དེ་ཉིད་ཀྱང་མི་འཐད་ཅེས་པའི་སྒོ་ནས་སྐྱེ་ལེ་རེད་དེ། ད་ལམ་ཤེར་ཕྱིན་དེ་ཡིན་ན། དེ་ནི་ད་ལྟ་མ་མཐའ་ད་ཐེག་ཆེན་མཐོང་ལམ་ནས་ཡོད་པ་ལྟ་བུ་མ་གཏོགས་པ་ཚོགས་ལམ་དང་སྦྱོར་ལམ་དུ་སོང་གི་གནས་སྐབས་སུ་ཡང་རྩ་ནས་མེད་ཅེས་པ་ལྟ་བུ་དེ་འདྲའི་རེད་ཟེར་ལེ་དེ། ཆོས་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་ཤེས་རབ་སྟེ་ཐེག་པ་ཆེན་པོ་མཐོང་ལམ་དང་སྒོམ་ལམ་གྱིས་བསྡུས་པ་ཡིན། དེ་ཉིད་ནི་ཤེར་ཕྱིན་བཏགས་པ་བ་ཡིན་ཏེ། འདོགས་པའི་རྒྱུ་མཚན་ནི་གཞུང་ཤེར་ཕྱིན་ནི་ཤེར་ཕྱིན་བརྗོད་བྱར་བསྟན་པའི་རྒྱུ་མཚན་གྱི་སྒོ་ནས་ཤེར་ཕྱིན་འཇོག་པ་ཡིན་ལ། ལམ་ཤེར་ཕྱིན་ནི་ཤེར་ཕྱིན་ཐམས་ཅད་ཡིན་པའི་རྒྱུ་མཚན་གྱི་སྒོ་ནས་བཏགས་པ་ཡིན་ཅིང་། མཐོང་ལམ་གྱི་གནས་སྐབས་སུ་ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ལ་ཡང་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཅིག་མ་རེད་དེ། བཏགས་པའི་རྒྱུ་མཚན་ནི། འབྲས་བུ་ཤེར་ཕྱིན་མཚན་ཉིད་པ་དེ་ཐོབ་པར་བྱེད་པའི་རྒྱུ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འབྲས་བུ་དམིགས་པའི་རྒྱུ་ལ་བཏགས་པའི་ཚུལ་གྱི་སྒོ་ནས་ཕར་བཏགས་པ་རེད་དེ། རེད། བཏགས་པའི་དགོས་པ་ནི་ཤེར་ཕྱིན་དོན་དུ་གཉེར་བའི་གཞུང་ཤེར་ཕྱིན་ལ་ཐོས་བསམ་གྱི་སྒོ་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་ཅིང་། ལམ་ཤེར་ཕྱིན་དེ་ཉིད་རང་གི་རྒྱུད་ལ་ཇི་ལྟ་བ་བཞིན་ཉམས་སུ་ལེན་པའི་ཚུལ་གྱི་སྒོ་ནས་དགག་བྱར་བསྟན་པའི་གི་ཆེད་དུ་ལ། དེ་ནས་ཤེར་ཕྱིན་ཞེས་པའི་སྒོ་ནས་ཕར་མིང་དུ་བཏགས་པ་ཡིན་ཞིང་། དངོས་ལ་རྣམ་འབྱེད་ནི་དེ་ལ་ཤེར་ཕྱིན་གྱི་སྲིད་ཞིའི་ཕ་རོལ་ཏུ་ཕྱིན་པ་ཞེས་པ་ལྟ་བུ་དེ་འདྲ་མ་རེད་ཟེར་ལེ་རེད་དེ། དེ་ནི་མཚན་ཉིད་མ་ཚང་བ་ཡིན་དགོས་ཟེར་ན་དེ་མི་འཐད་ཟེར། ད་ལྟ་མི་འཐད་ཟེར་བ་ན་འདྲ་སྟེ། དེ་ནི་མཚན་ཉིད་མ་ཚང་བའི་ཕྱིར་ན་དངོས་ལ་རྣམ་འབྱེད་དེ་ཡོད་པ་ཡིན་ཟེར། དེ་སྐད་ཇི་ལྟར་སྐྱེས་པའི་གི་ཚུལ་ཞེས་པ་ལྟ་བུ་དེ་རེད། གཉིས་པ་དངོས་པོ་བརྒྱད་དུ་ཕྱེ་བ་ཟེར་གྱི་དེ་ལ། ཅིའི་ཕྱིར་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་ལྟ་བུ་འདི་ལྟ་བུ་གཅིག་པོ་དེ་ཉིད་ལ། དེ་ནི་གོང་འོག་གི་གཞུང་ཡོངས་སུ་རྫོགས་པ་ཐམས་ཅད་ལ་དངོས་པོ་བརྒྱད་དུ་གྲངས་ངེས་པ་ཡིན་ཞེ་ན། སྤྱིར་བཏང་གནས་པ་འདི་མངོན་རྟོགས་རྒྱན་འདི་གནས་སྐབས་སུ། དེ་ནི་ཁོ་རང་རིམ་པ་བཞིན་དུ་ཚུར་འགྲོ་འོང་སྟེ། གོང་འོག་གི་བརྗོད་བྱ་རྡོག་རྡོག་འདྲ་ཅིག་ལ་ཕར་བསམ་བློ་མ་བཏང་ནས། དེ་ནི་ད་ལྟ། གོང་འདྲ་ཅིག་དེ་ནས་ད་རིམ་པ་བཞིན་འགྲོ་འདུག་ཅེ་ན། འགྲོ་ན་དེ་ནས་གཞུང་དེ་རྒྱ་ཆེ་ཚར་འོང་སྟེ། དོན་དག་འདི་འདྲ་ཞིག་བསྟན་ལེ་རེད་སྙམ་པ་ལྟ་བུའི་སྒོ་ནས་མང་པོ་ར་ཅིག་འགྲོ་ཚར་འོང་སྟེ། ཡང་བསྡུ་མི་ཐུབ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་དེ་ནས་ད་ལྟ་རེད་འོང་རེད་ཞེས་པ་ལྟ་བུ་དེ་འདྲའི་སོང་བ་རེད་ལས། དེ་བྱས་འོང་སྟེ། དེ་ལུས་རྣམ་གཞག་གི་གནས་སྐབས་སུ་དེ་ནས་ཤེས་པ་པོ་རྣམས་ཀྱིས་ཤེས་སླ་ཞིང་ཉན་པ་པོ་རྣམས་ཀྱིས་ཉན་སླ་བའི་གི་ཆེད་དུ་ལ་ལུས་རྣམ་གཞག་གི་གནས་སྐབས་སུ་དངོས་པོ་བརྒྱད་དུ་བསྡུས་ཤིང་། དངོས་པོ་བརྒྱད་ཆར་དེ་ཉིད་ལ་ཡང་དོན་རྫས་སུ་མཚོན་བྱེད་ཀྱི་རྒྱུ་དེ་ནི་རྒྱུ་16་ལ་སོགས་པ་དེ་དག་དེར་ཡོད་པ་ཡིན་ནོ་ཞེས་པའི་སྒོ་ནས་དེ་རིམ་པ་བཞིན་དུ་ཚུར་བཤད་ཡོད་རེད་དེ། དེ་ནི་གོ་རིམ་བཞིན་དུ་ཕར་བསམ་བློ་གཏོང་རྒྱུ་ཡིན་ན་དེ་ནི་ཤེས་བྱེད་ཀྱི་ལུས་ཡོངས་སུ་རྫོགས་པ་ཐམས་ཅད་དེ་འདིར་གོ་བསྡུས་པའི་སྒོ་ནས་ཚུར་བཤད་ཡོད་རེད་ཟེར། དེའི་ཕྱིར་འོང་སྟེ། དེ་དངོས་པོ་བརྒྱད་དང་པོ་བསམ་བློ་གཏོང་། དངོས་པོ་བརྒྱད་པོ་རེ་རེ་ལ་ཡང་དེ་མཚོན་བྱེད་ཀྱི་ཆོས་དེ་ལ་རྣམ་ཤེས་ལྟ་བུ་རྣམ་ཤེས་མཚོན་བྱེད་ཆོས་རྣམ་པ་10་ཡོད་རེད་ཟེར། 10་པོ་བསམ་བློ་དང་པོ་སེམས་ཅན་ལྟ་བུ་ལ་མཚན་ཉིད་དེ་འདྲ་རེད། དེའི་དབྱེ་བ་འདི་འདྲ་རེད། ས་མཚམས་འདི་འདྲ་རེད། དེའི་དོན་དུ་དེ་ནི་འགལ་མི་འགལ་འདི་འདྲ་རེད་སྙམ་པའི་སྒོ་ནས་རེ་རེ་བཞིན་དུ་ཕར་བསམ་བློ་གཏོང་བ་ནས་བཟུང་སྟེ། ད་ངེས་འབྱུང་སྒྲུབ་པའི་བར་དུ་ངེས་འབྱུང་སྒྲུབ་པ་ཟེར་གྱི་རང་ངོ་བོ་འཇོག་རྒྱུ་འདི་འདྲ་ཅིག་རེད། ས་མཚམས་འདི་འདྲ་ཅིག་འཇོག་དགོས་རེད་ཅེས་པའི་སྒོ་ནས་ཕར་བསམ་བློ་གཏོང་དུ་ཅིག་ཡིན་ན་གོ་རིམ་བཞིན་དུ་བསམ་བློ་གཏོང་ཡང་བདེ་ཆེ་རེད་ལ། དེའི་བཞིན་དུ་དེ་ནི་ད་ལྟ་དེ་ནི་འདི་རྣམ་པར་བཞག་གི་གནས་སྐབས་བསྟན་པ་ལྟར་དུ་བྱས་པའི་ཚེ་ན་དེ་ནི་ཕར་བསམ་བློ་གཏོང་ཡང་བདེ་ཆེ་རེད། དེ་འདྲའི་ཚུལ་གྱི་སྒོ་ནས་ཕར་བསམ་བློ་གཏོང་འགྲོ་ས་རེད་གསུངས་ན་ཅི་ཡོད་རེད། དེ་ཡང་དཔེར་ན་ཀུན་མཁྱེན་རོང་སྟོན་ཆེན་པོ་ལྟ་བུ། རོང་སྟོན་ཚང་ལྟ་བུ་ད་འདི་ཚོ་ཡིན་ན། བྱ་ཡུལ་གཙོ་ལ་རྩོམ་ལ་དེ་ནས་ཤེར་ཕྱིན་གྱི་དངོས་རྒྱུ་ཐེག་ཆེན་གྱི་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་གཞུང་གང་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་དེ་ནས་ད་ལྟ་བསམ་བློ་གཏོང་བའི་སྒོ་ནས་ཕར་དེ་ནས་ད་ལྟ་འགྲོ་ཚུལ་མི་རྟག་དེ་འདྲ་རེད། དེ་རེད་ཞེས་པའི་སྒོ་ནས་ནི་སྐྱེ་འགྲོ་ཡོང་ལེ་ཟ་རེད་དེ། དེ་སོང་ཙང་ད་དེ་དག་རྣམས་ཀྱིས་ཀྱང་དེ་ད་དེ་འདྲའི་སྒོ་ནས་དེ་ནས། རྣམ་ཤེས་ལྟ་བུ་གཅིག་ལ་ཡང་ཁོ་རང་རང་སོ་སོ་གི་མཚོན་བྱེད་ཀྱི་ཆོས་འདི་ཐམས་ཅད་རེ་རེ་བཞིན་དུ་ཕར་བཤད། དེ་དག་ལ་ཡང་མཚན་ཉིད་དབྱེ་བ་ནང་གསེས་དབྱེ་བ་ས་མཚམས་གྲངས་ངེས། དེ་བཞིན་དུ་དེ་ནི་འགལ་མི་འགལ་ལ་སོགས་པའི་སྒོས་དེ་འདྲའི་སྒོས་རྣམ་གཞག་ཐམས་ཅད་དེ་ཕར་བསམ་བློ་གཏོང་ནས་རིམ་པ་བཞིན་དུ་དེ་འདྲའི་སྒོ་ནས་གསུངས་འདི་ལ་བྱ་ཡུལ་ཙམ་གྱི་གི་ཡུལ་ད་ལྟ་ཡུལ་ལ་ཡང་ད་ལྟ་དངོས་པོ་བརྒྱད་དོན་དམ་གྱི་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་དོན་དག་དེ་ཕར་བསམ་བློ་གཏོང་ཐུབ་པའི་སྒོ་ནས་ཤེས་བྱའི་ལུས་ཡོངས་སུ་རྫོགས་པ་ཐམས་ཅད་དེ་དོན་བསམ་བློ་གཏོང་ཐུབ་མི་ལྟ་བ་དེ་འདྲའི་རེད་དེ་རེད་ཞེས་པའི་སྒོ་ནས་ནི་གསུངས་ནི་རེད་དེ། དེ་དེས་ཀྱང་དེ། དངོས་པོ་བརྒྱད་དུ་གྲངས་ཡང་ངེས་ཤེས་ཏེ། དངོས་པོ་བརྒྱད་པོ་དེ་ཉིད་ལ་ནང་གསེས་མཚོན་བྱེད་ཀྱི་ཆོས་18་ལ་སོགས་པ་ད་དེ་འདྲའི་སྒོ་ནས་དོན་བདུན་ཅུ་ཚུལ་གྱི་སྒོ་ནས་མཚན་བསྟན་ལུགས་རེད་དེ། དེ་དག་ཐམས་ཅད་ལུས་ཡོངས་སུ་རྫོགས་པ་ཐམས་ཅད་རེད་དེ་རེད་དེ། དེ་ཡང་འདི་ཡང་དངོས་པོ་བརྒྱད་དུ་ཅིའི་ཕྱིར་དུ་གྲངས་ངེས་ཞེ་ན། དེ་གྲངས་ངེས་པ་ཡིན་ཟེར་ན། དོན་དུ་གཉེར་ཞིང་འབྲས་བུ་ཆོས་ཅན་དེ་ཐོབ་པ་ལ་དེ་ལ་དམིགས་པར་བྱ་ཡི་གི་ཡུལ་གསུམ་ཉམས་ལེན་སྦྱོར་བ་བཞི་ཐོབ་བྱའི་འབྲས་བུ་ཆོས་སྐུ་རྣམས་ཀྱི་མཐར་ཕྱིན་པར་བྱ་དགོས་པའི་ཕྱིར་རོ་ཟེར། མདོར་ན་འདིར་ཐེག་པ་ཆེན་པོའི་དབུ་མ་ཐལ་འགྱུར་རིགས་པའི་གཞུང་ཉིད་དུ་དྲངས་ཏེ་ཤེར་ཕྱིན་མངོན་རྟོགས་རྒྱན་ལྟ་བུ་དང་། དེ་བཞིན་དུ་རྒྱུད་བླ་མ་ལྟ་བུ་དང་། དབུ་མ་འཇུག་པ་ལྟ་བུ། དབུ་མ་རིགས་པའི་ཚོགས་ལ་སོགས་པ་དང་འདི་ཚོ་ཐམས་ཅད་ཀྱི་གནས་སྐབས་སུ། མདོར་ན་དེ་ནི་སེམས་ཅན་འདི་ཐམས་ཅད་ལ་གྲོལ་བའི་ཆེད་དུ་དེ་ནི་བསྟན་པ་དེ་བརྗོད་གཞི་གཙོ་བོ་རེད་དེ། གནས་སྐབས་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་སྒོ་ནས་དེ་ནི་བསྟན་རྒྱུ་རེད་དེ། བརྗོད་གཞི་གཙོ་བོ་དེ་དེ་རེད་དེ། མདོར་ན་ད་ལྟའི་ནང་པ་སངས་རྒྱས་པའི་གཞུང་དུ་གནས་སྐབས་སུ་མང་པོ་མང་པོ་ཅི་འདྲ་ཤེས་ན་ཤེས་ན་མ་གཏོགས། དེ་ནི་གདུལ་བྱ་རྣམས་ཀྱི་འཁོར་བའི་གནས་ནས་ཐར་ནས། དེ་ནས་གྲོལ་བ་ཐོབ་པའི་གི་ཆ་ཙམ་ཞིག་ཤེས་པ་ཞིག་རེད་མ་གཏོགས་དོན་དག་ཚུར་བསྡུས་ན་དེ་གཞན་ཅི་འདྲའི་སྐྱེ་འོང་རྒྱུ་ཡོད་མ་རེད་ལ། དེའི་ཕྱིར་འོང་དེ་དེ་ཐོབ་པར་བྱེད་པ་ལ་ད། ལམ་དུ་སོགས་ཏེ་བསྟན་སྟངས་འདྲ་པོ་དེ་དབུ་མ་རིགས་པའི་གི་ཚོགས་འདྲ་པོ་དང་། དེའི་དོན་དུ་དབུ་མ་འཇུག་པ་ལ་སོགས་ནས་སོགས་ཀྱི་གནས་སྐབས་སུ། དེ་ནས་ཀླུ་སྒྲུབ་ཀྱི་རྗེས་སུ་ད་ཀླུ་སྒྲུབ་ཁོ་རང་གིས་བཤད་པ་ལྟར་དུ། དེ་ནས་སྟོང་ཉིད་ཀྱི་དོན་དེ་ཕར་བསྟན་པའི་སྒོ་ནས་ཡུལ་ཅན་མངོན་རྟོགས་ཀྱི་ཆ་དེ་བརྗོད་བྱའི་གཙོ་བོ་ཞིག་གི་སྒོ་ནས་དེ་ནི་མི་བསྟན་པ་ལྟ་བུ་ཚུལ་ངོས་ནས་བཤད་རེད་མ་གཏོགས་པ། དེ་ཡང་དེ་ནི་གྲོལ་བ་ཐོབ་པར་བྱེད་པ་ལ་ཡུལ་གྱི་ཆོས་ཉིད་དེ་ཡང་ཧ་གོ་དགོས་ཤིང་། དེའི་དོན་དུ་ཡུལ་ཅན་གྱི་ཆ་མངོན་རྟོགས་ཀྱི་ཆ་དེ་ལྟར་ཧ་གོ་དགོས་རེད། དེ་ཚོ་ཚང་མ་ཡང་བསྟན་རེད། དེ་འདིའི་གནས་སྐབས་སུ་ཡང་ད་དེའི་གདུལ་བྱ་རྣམས་ཀྱི་གྲོལ་བ་ཐོབ་པའི་གི་ཆེད་དུ་ལ། དེ་ནི་ཐོག་མར་དེ་ནི་ད་ལྟ་ཡུལ་ཅན་མངོན་རྟོགས་ཀྱི་ཆ་དེ་དང་། དེ་ནི་ད་བརྗོད་བྱའི་གཙོ་བོ་བྱེད་པའི་སྒོ་ནས་དེ་ཡུལ་གྱི་ཆ་དེ་ཚུར་བསྟན་འོང་རེད་དེ། གྲོལ་བ་ཐོབ་ཀྱི་གོ་ས་ཞིག་ལ་འདི་དང་འདི་ལྟ་བུ་ཞིག་དགོས་རེད། དེའི་དོན་དུ་དངོས་པོ་བརྒྱད་འདི་ལྟ་བུ་ཞིག་གྲངས་ངེས་རེད་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་ཚུར་བཤད་རེད། རྒྱུད་བླ་མའི་གནས་སྐབས་སུ་ཡང་མཐར་ཐུག་དཀོན་མཆོག་གསུམ་པོ་དེ་ཉིད་དམིགས་ཡུལ་དུ་བྱས་ཤིང་། དེའི་ཚེ་ན་ཁམས་ཀྱི་དྲི་མ་སྦྱངས་ཏེ། དེ་ནི་ད་ལྟ་ཨ་དམ་སོགས་ཀྱི་ཡི་དམ་སྦྱོར་ཚུལ་ལ་སོགས་པ་ཡོད་པ་ཞིག་ཡོད་གསུངས་ཡོད་ལ། དེའི་ཕྱིར་འོང་དེ་དཀོན་མཆོག་གསུམ་པོ་དེ་ཉིད་དེ་ནི་དམིགས་ཡུལ་དུ་བྱས་ནས་དེ་ཐོབ་པའི་ཆེད་དུ་རང་གི་བདེ་གཤེགས་སྙིང་པོ་དེ་ནི་དྲི་མ་དེ་ཕར་བསལ་རྒྱུ་ཡིན་ན་སངས་རྒྱས་ཡང་འགྱུར་འགྲོ་རྒྱུ་ཡོད་ལ་རེད་དེ། དེའི་ཕྱིར་ན་དེ་ལྟ་བུའི་སྒོ་ནས་དེ་ནི་ལམ་དུ་བགྲོད་རེད་ཅེས་པའི་སྒོ་ནས་བཤད་འགྲོ་ལ་རེད་དེ། དེ་མ་གཏོགས་པ་ནང་པ་སངས་རྒྱས་པའི་གཞུང་གི་གནས་སྐབས་སུ་གཞན་གྱིས་བསྟན་ཡོང་རྒྱུ་ཡོད་མ་རེད་ལ། དེ་ནི་ད་ལྟ་ད་ལམ་གྱི་གནས་སྐབས་སུ། གཞིའི་གནས་སྐབས་དང་འབྲས་བུ་ནི་སོགས་གནས་སྐབས་སུ་དེ་ནི་ད་ལྟ་སྣང་ཚུལ་འདྲ་པོ་དང་། དེ་ནི་རྣམ་པར་བཞག་ཚུལ་ལ་སོགས་པ་དེ་མི་འདྲ་བ་མི་འདྲ་ཆེ་བ་ཅུང་ཟད་ཡོད་དགོས་དེ་ལ། དེ་རྒྱ་ཆེན་པོའི་ཚུལ་གྱི་སྒོ་ནས་གཞིའི་གནས་སྐབས་སུ་སྣང་དུ་གྱི་སྣང་བ་འདི་ཐམས་ཅད་ལ་ངས་དེ་ནི་ད་ལྟ་ག་འདྲ་ཡིན་མིན་ལ་སོགས་པའི་སྒོ་ནས་ངས་ཡ་མ་གི་བྱེ་བྲག་སྨྲ་བ་ནས་བཟུང་ནས་ཡ་ག་གསང་སྔགས་རྡོ་རྗེ་ཐེག་པའི་གི་བར་དུ་ལ་དེ་ནི་རང་རང་སོ་སོ་གི་བཞག་ཚུལ་མི་འདྲ་བ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་དག་ཐམས་ཅད་དོན་གྱིས་ན་འདི་ཡ་འདི་ཐམས་ཅད་གྲོལ་བའི་ཆེད་དུ་ཕར་བསྟན་འགྲོ་ལ་རེད་དེ། གསང་སྔགས་ཀྱི་གནས་སྐབས་སུ་ཡང་ལམ་མང་པོ་མང་པོ་ལ་སོགས་པ་བཤད་དེ་འདི་དག་ཐམས་ཅད་ཀྱང་དེ་ནི་ཐུན་མོང་བའི་དངོས་གྲུབ་དང་མཆོག་གི་དངོས་གྲུབ་ཞེས་པ་ལྟ་བུ་དེ་འདྲའི་སྐད་ལ་རེད་དེ། དེ་གཉིས་ཆར་གྱི་ཡང་ད་ལྟའི་གཙོ་ཆེ་བ་དེ་མཆོག་གི་དངོས་གྲུབ་ཟེར་གྱི་དེ་རེད་ཡོད་རེད་དེ། ཡ་སངས་རྒྱས་ཀྱི་གོ་འཕང་དེ་ངའི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་དེ་མྱུར་ན་ཚེ་འདི་ཉིད་ལ་ཐོབ་པའི་གི་ཐབས་ཤེས་ཚུལ་བསྟན་འོང་ཟེར་རེད་དེ། དེ་མ་གཏོགས་པ་ནང་པ་སངས་རྒྱས་པའི་གཞུང་ཚོ་ནས་སྐབས་སུ་ཐོབ་རྒྱུ་ཡོད་མ་རེད་དེ། སོགས་ཀྱི་ཐོབ་པའི་གི་ཐབས་ཤེས་བསྟན་ཡོད་རེད་དེ། དེ་འདི་ཡང་དོན་འདི་གཉེར་བྱ་གི་འབྲས་བུ་ཤེར་ཕྱིན་དེ་ང་རང་གི་རྒྱུད་ལ་ཚུར་ཐོབ་པར་བྱེད་པ་ལ། དེ་ལ་འབབ་པར་བྱ་བའི་ཡུལ་མཁྱེན་པ་གསུམ་དང་། དེའི་བཞིན་དུ། དེ་ནས་དེའི་འབྲས་བུ་ཤེར་ཕྱིན་ཐོབ་པར་བྱེད་པ་ལ་ཉམས་སུ་ལེན་པའི་སྦྱོར་བ་བཞི་དང་། ཐོབ་བྱ་གི་འབྲས་བུ་ཆོས་སྐུ་རྣམས་ཀྱི་དེ་ནི་ད་ལྟ། དོན་དུ་གཉེར་བྱ་འབྲས་བུ་དེ་ཐོབ་པའི་སྒོ་ནས་དེ་མཐར་ཕྱིན་པ་དེ་བྱེད་དགོས་པ་ཡིན་པའི་ཕྱིར། ཅིའི་ཕྱིར། དེ་ལ་འབབ་པར་བྱ་བའི་ཡུལ་མཁྱེན་པ་རྣམ་པ་གསུམ་དུ་གྲངས་ངེས་པ། ཡུལ་དེ་ལ་མཁྱེན་པ་རྣམ་པ་གསུམ་དུ་གྲངས་ངེས་པ་ཡིན་ཞེ་ན། འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་རྣམ་མཁྱེན་དེ་ཐོག་མར་བསྟན་རེད་ཟེར། འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་དེ་ཐོག་མར་བསྟན་པ་རེད་ཟེར། ད་ལྟ་སངས་རྒྱས་ས་ཡི་རྣམ་མཁྱེན་དེ། རྣམ་མཁྱེན་མཚན་ཉིད་པ་དེ་འབྲས་བུ་ལ་སྤྲོ་བ་སྐྱེད་དེ་ཐོག་མར་བསྟན་པ་རེད་དེ། འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་རྣམ་མཁྱེན། ཐབས་ཤེས་ཀྱི་རྒྱུ་ཤེས་པའི་ཆེད་དུ་ལམ་ཤེས་ཟེར་འོང་སྟེ། ད་དེ་སངས་རྒྱས་ཀྱི་ས་ལ་འབྲས་བུ་དེ་ལ་ཚུར་སྤྲོ་བ་འདྲ་ཅིག་སྤྲོ་བ་ཁྱད་པར་འཕགས་པ་གིས་ཚུར་སྐྱེས་ནས། དེ་ནས་ད་ལྟ་དེ་ནས་རྣམ་ཤེས་དེ་ལ་ངང་ངམ་ཤུགས་ཀྱི་སྒོ་ནས་དེ་ནས་རྒྱུ་འབྲས་ཀྱི་བློ་སྐྱེས་པའི་སྒོ་ནས་ཚུར་འཇུག་ལེ་རེད། དེ་འདྲའི་གི་རྣམ་ཤེས་ཀྱི་དེ་འདྲའི་འདྲ་པོ་དེ་རང་གི་རྒྱུད་ལ་སྐྱེ་དགོས་ན། ད་དེ་ནས་ཐབས་ཤེས་ཀྱི་རྒྱུ་ལམ་ཤེས་འདི་ལྟ་བུ་ཞིག་དགོས་པ་ཡིན་ནོ་ཞེས་པའི་སྒོ་ནས་དེ་ཤེས་པར་བྱེད་པ་ལ། དེ་ནས་ད་ལྟ་ལམ་ཤེས་དེ་བསྟན་འགྲོ་ལེ་རེད་ཟེར་འོང་ལེ། དེ་ལམ་ཤེས་དང་། དེའི་དོན་དུ་རྣམ་ཤེས་དང་ལམ་ཤེས་འདི་ཚོ་ལ་ཡང་གོལ་ས་དེ་དག་གི་གོལ་ས་གཅོད་པའི་ཡན་ལག་ཏུ་གཞི་ཤེས་རྣམས་ལ་སྒྲོ་འདོགས་གཅོད་དགོས་པའི་ཕྱིར་རོ་ཟེར་འོང་སྟེ། ད་གོལ་ས་གཅོད་པའི་ཟེར་འོང་སྟེ་གཞི་ཤེས་དེ་དེ་ནི་ད་ལྟ་ཐེག་པ་ཆེན་པོའི་ལམ་དེ་ཉིད་ད་ལྟ་གི་གོལ་ས་ཅི་འདྲ་རེད་འདོད་རེད་ཟེར་ན། ད་ཐེག་དམན་གྱི་གཞི་ཤེས་ལྟ་བུ་ཡིན་ན་ནི་དེ་ནི་ཐེག་པ་ཆེན་པོའི་ལམ་གྱི་གོལ་ས་འདྲ་པོ་ཅིག་རེད་འདོད་རེད། ཐེག་དམན་གྱི་གཞི་ཤེས་དང་དེ་ཐེག་པ་ཆེན་པོའི་གཞི་ཤེས་གཉིས་པོ་དེ་འདྲ་འདྲ་སུ་ཡོད་མ་རེད་དེ། སྤྱིར་བཏང་གི་གཞི་ཤེས་རྣམས་ལ་ཡང་སྒྲོ་འདོགས་གཅོད་དགོས་པའི་ཆེད་དུ་ལ་དེ་ནི་གཞི་ཤེས་དེ་བསྟན་འགྲོ་ལེ་རེད་ཟེར་ན་འདྲ། དེ་གཞི་ཤེས་བཞག་དགོས་ལེ་རེད་ཟེར་བ་དེ་འདྲའི་ཚུལ་གྱི་སྒོ་ནས་སོ་སོ་གྲངས་ངེས་ཤིང་། ཅིའི་ཕྱིར་ཉམས་སུ་ལེན་པའི་སྦྱོར་བ་དེ་ལ། དེ་ནི་རྣམ་རྫོགས་སྦྱོར་བ་ལ་སོགས་རྣམ་པ་བཞི་སྟེ་གྲངས་ངེས་པ་ཡིན་ཞེ་ན། མཁྱེན་གསུམ་ཆོས་གསུམ་གྱིས་གཏན་ལ་ཕབ་པའི་དོན་དེ་རྣམ་པ་བདུན་ནས་བསྒོམས་པའི་དེ་ནི་རྣམ་རྫོགས་སྦྱོར་བ། སྒོམ་དགོས་པས་ན་རྣམ་རྫོགས་སྦྱོར་བ་ཟེར་བ། མཁྱེན་པ་གསུམ་པོ་དེ། དེ་ནི་རྣམ་ཤེས་ལམ་ཤེས་གཞི་ཤེས་ཞེས་པ་ལྟ་བུ་ལམ་ཤེས་ཀྱི་རྣམ་པ། གཞི་ཤེས་ཀྱི་རྣམ་པ། རྣམ་ཤེས་རྣམ་པ་ལ་སོགས་པ་འདི་ཚོ་ཚང་མ་ཐམས་ཅད་དེ་ནི་ད་ལྟ་ཆོས་གསུམ་གྱི་སྒོ་ནས་གཏན་ལ་ཕབ། དེ་དག་ཐམས་ཅད་ཀྱང་བྱང་ཆུབ་སེམས་དཔའ་ཁོ་རང་གི་ལམ་གྱི་ཉམས་ལེན་ཤེས་པ་ལྟ་བུ་གཅིག་གི་སྟེང་དུ་ཚུར་བསྡུས་པའི་སྒོ་ནས་དེ་ཉམས་སུ་ལེན་པའི་སྒོ་ནས་སྒོམ་དགོས་ཚར་ལེ་རེད་དེ། དེ་འདྲའི་སྒོམ་པར་བྱེད་པ་དེ་ལ་རྣམ་རྫོགས་སྦྱོར་བ་དེ་རྣམ་པ་ཀུན་ཡོངས་སུ་རྫོགས་པར་སྦྱོར་བ་ཞེས་པ་ལྟ་བུ་དེ་འདྲའི་ཚུལ་རེད་དེ། དེ་འདྲའི་དེ་ལ་རྣམ་རྫོགས་སྦྱོར་བ་དེ་དགོས་དེ་ནི་ད་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ཁྱད་པར་ཞིག་ལ་དེ་རྣམ་རྫོགས་སྦྱོར་བ་ཞེས་པའི་སྒོ་ནས་ཕར་མིང་བཏགས་ཟིན་ན་འདྲ་དེ་དེ་འདྲའི་སྦྱར་རེད། དེ་ཉིད་ལ་སྒོམ་བྱུང་གཙོ་བོར་བྱས་པའི་སྒོ་ནས་དབང་ཐོབ་པ་དེ་སྦྱར་ཏེ། ད་འདི་མཁྱེན་གསུམ་གྱི་ཆོས་གསུམ་གྱིས་གཏན་ལ་ཕབ་པའི་དོན་དེ་རྣམ་པ་བདུན་ནས་བསྒོམ་ཞིང་། དེ་ནས་བསྒོམས་པའི་བློ་དེ་ལ་དེ་ནི་བློ་གནས་སྐབས་དེ་ནི་བློ་ཡི་ནུས་པ་གོང་དེ་ནས་གོང་ནས་གོང་ནས་དེ་ནས་འཕོ་ནས་གཡོ་ནས་གཡོ་བ་ལ་སོགས་པའི་སྒོ་ནས་གོང་ནས་གོང་ནས་འགྲོ་ལ་རེད་དེ། དེ་ཉིད་ལ་སྒོམ་བྱུང་གཙོ་བོར་བྱས་པའི་སྒོ་ནས་དབང་ཐོབ་པ་དེ་ལ་དེ་ནས་གཏན་མོ་སྦྱོར་བ་ཞེས་པ་ལྟ་བུ། དེ་ནས་དབང་མ་ཐོབ་པ་ཐོབ་པའི་ཆེད་དུ་བསྒོམ་པ་དེ་རྣམ་རྫོགས་སྦྱོར་བ། དབང་ཐོབ་པའི་ནས་བསྒོམ་པ་ད་ལྟ་བསྒོམ་པ་དེ་རྩེ་སྦྱོར་ཏེ། མཁྱེན་གསུམ་གྱི་ཟློས་གར་རབ་ཏུ་བྱེད་པའི་མཁྱེན་པའི་རྣམ་འགྱུར་ཞེས་པ་ལྟ་བུ་གསུངས་ནོ་རེད་དེ། མཁྱེན་གསུམ་གྱི་རྣམ་པ་དེ་རྣམ་རྫོགས་སྦྱོར་བའི་གནས་སྐབས་སུ་བསྒོམ་པ་ལྟ་བུ་ལ་ནི་དེ་ནས་ཅུང་ད་ལྟ་བརྟན་པ་མ་ཐོབ་པ་ཟེར་ན་འདྲ་སྟེ། དེ་ནས་རབ་ཏུ་མ་བྱས་པ་དེ་རྩེ་སྦྱོར་གྱི་གནས་སྐབས་སུ་ཅུང་ཟད་བསྒོམ་པ་ལ་ནི་དེ་ནས་ད་ལྟ་རབ་ཏུ་བྱེད་པའི་ཚུལ་གྱིས་བློ་ཡི་ནུས་པ་ཕུལ་དུ་འགྲོ་བ་ལྟ་བུ་དེ་འདྲ་ཞིག་ལ་རྩེ་སྦྱོར་ཟེར་འགྲོ་ལེ་རེད་དེ། རྩེ་མོ་སྦྱོར་བ་དང་། དེ་ཉིད་ལ་བློ་ཡི་ནུས་པ་ཕུལ་དུ་བྱུང་བའི་སྒོ་ནས་གོ་རིམ་དུ་བསྒོམ་པ། དེ་ནས་ད་ལྟ་ཐབས་བཅས་པའི་སྦྱོར་བ་ཟེར་བ་རེད། དེ་ནས་རྩེ་སྦྱོར་དེ་ཉིད་ལ་ཡང་བློ་ཡི་ནུས་པ་ཕུལ་དུ་དེ་ནས་ད་ལྟ་བྱུང་བར་བྱ་བའི་ཕྱིར་དུ་གོ་རིམ་དུ་བསྒོམ་པ་དེ་ནི་མཁྱེན་པ་རྣམ་པ་འདི་ཐམས་ཅད་གོ་རིམ་དུ་ཚུད་པའི་ཚུལ་གྱི་སྒོ་ནས་བསྒོམ་པ་ཐབས་བཅས་པའི་སྦྱོར་བ་དེ། དེ་ཡང་བརྟན་པ་ཐོབ་པའི་རྒྱུ་འབྲས་དེ་ལ་རྣམ་རྫོགས་དེ་ནས་ཐབས་བཅས་པའི་སྦྱོར་བ་དང་སྐད་ཅིག་མའི་སྦྱོར་བ་རྣམ་པ་གཉིས་ཏེ། དབང་ཐོབ་པའི་རྒྱུ་འབྲས་དེ་ལ་སྦྱོར་བ་དང་པོ་ཉིད་དུ་དེ་ནས་བྱ་བ་ལྟ་བུ་རེད། བརྟན་པ་ཐོབ་ཆེད་དུ་ཟེར་འོང་སྟེ། དུས་སྐད་ཅིག་མ་གཅིག་ལ་ཡང་མཁྱེན་གསུམ་གྱི་རྣམ་པ་དེ་ཉིད་173་པོ་འདི་དག་ཅི་ཕྱིར་དུ་སྒོམ་ནུས་པ་ལྟ་བུ་སྒོམ་ནུས་ཤིང་། དེ་ཡང་བརྟན་པ་ཐོབ་པའི་ཆེད་དུ་ལ། འདི་ཐབས་བཅས་པའི་སྦྱོར་བ་དེ་ཉིད་ཀྱིས་གོ་རིམ་དུ་ཚུར་སྒོམ་འགྲོ་ཚུལ་རེད་དེ། དེ་ཉིད་ལ་བློ་ཡི་ནུས་པ་ཕུལ་དུ་བྱུང་བར་བྱ་བའི་ཕྱིར་དུ། གོ་རིམ་དུ་བསྒོམ་པ་ལ་ཐབས་བཅས་པའི་སྦྱོར་བ། དེ་ཉིད་ལ་བརྟན་པ་ཐོབ་ནས་ཅི་ཕྱིར་དུ་བསྒོམ་པ་དེ་ནི་སྐད་ཅིག་མའི་སྦྱོར་བ་རྣམས་སུ་གྲངས་ངེས་པ་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་དེ་དག་གི་དེ་ནི་ད་ལྟ་མཚན་ཉིད་དང་དབྱེ་བ་དང་བཅས་པ་ནི་ནང་གསེས་མཚན་གཞི་གི་ཆོས་ཞེས་པའི་གནས་སྐབས་སུ་འོག་ཏུ་བསྟན་འགྲོ་ལེ་རེད་དེ། གྲངས་ངེས་པ་ཡིན་པའི་ཕྱིར་རོ་ཟེར། ད་དེ་གི་དེ་ནི་ད་ལྟ་ལུས་རྣམ་གཞག་དེ་ལ་ལུས་མདོར་བསྟན་པ་དང་ཅུང་ཟད་ཆེད་དུ་བྱས་པ་གཉིས་ཀྱི་ནང་ནས་དང་པོ་ལུས་རྣམ་ཅུང་ཟད་ཆེད་དུ་བྱས་པ་ལུས་མདོར་བསྟན་པ་ཟེར་བའི་དེ་རེད། གཉིས་པ་ཅུང་ཟད་ཆེད་དུ་བྱས་པ་དེ་ལ་ཡང་ཡུལ་དང་སྦྱོར་བ་དང་འབྲས་བུ་རྣམ་པ་གསུམ་ཡོད་པ་ལས་དང་པོ་ཡུལ་བཤད་པ་ཡིན། དེ་ལ་ཡང་རྣམ་ཤེས་ལམ་ཤེས་གཞི་ཤེས་རྣམ་པ་གསུམ་ཡོད་པ་ལས་དང་པོ་རྣམ་ཤེས་དེ་ལ་ཡང་གསུམ་སྟེ། མཚན་གཞི་ཆོས་ཀྱི་གྲངས་ངེས་དང་ཇི་ལྟར་མཚོན་པའི་ཚུལ་དང་། དེ་ཉིད་ལུས་དང་སྦྱོར་བ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་དང་པོ་མཚན་གཞི་ཆོས་ཀྱི་གྲངས་ངེས་དུ་བསྟན་པའི་དབང་དུ་བྱས་ན། རྣམ་ཤེས་མཚན་གཞི་གི་ཆོས་དེ་ལ་མཚོན་ཟེར་འོང་སྟེ། དེ་ང་རང་ཚོ་དཔེར་ན། དེ་ནས་མཚོན་ཚུལ་འདྲ་པོ་དེ་ལ། རྟོག་ལྡན་ཞབས་ཀྱི་ཆོས་དོན་བྱེད་ནུས་པ་བུམ་པའི་མཚན་ཉིད་སྦྱར་བའི་གནས་སྐབས་སུ། དེའི་རྟོག་ལྡན་ཞབས་ཀྱི་ཆོས་དོན་བྱེད་ནུས་པ་དེ་ཉིད་ཀྱི་བུམ་པའི་དཔེར་ན་གསལ་བ་དེ་བུམ་པ་ཡིན་པར་མཚོན་ཟེར་འོང་སྟེ། བུམ་པ་ཡིན་པར་ཉིད་དུ་མཚོན་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ལ་མཚོན་བྱ་མཚོན་བྱེད་ཟེར་འོང་སྟེ། རྟོག་གེའི་གནས་སྐབས་ལྟ་བུ་ལ་བསམ་བློ་དང་གཙོ་ཆེ་ས་ལ་མཚོན་བྱ་མཚོན་བྱེད་ཟེར་འོང་འདྲ་པོ་འགྲོ་ཟེར་འོང་སྟེ། དེ་ཁོ་རང་དེ་ནི་ངོ་བོ་ཡིན་པ་ལ་སོགས་པའི་ཚུལ་གྱི་སྒོ་ནས་མཚོན་པ་འདྲ་པོ་དང་། དེ་ནི་དེ་ཚུལ་གྱི་སྒོ་ནས་མཚོན་རེད་ལས། འདི་མཚོན་བྱ་མཚོན་བྱེད་ཟེར་འོང་སྟེ། དེ་ནི་ཁོ་རང་མཚོན་བྱེད་ཀྱི་ཆོས་དེ་དག་དེ་ཉིད་ཀྱི་མཚོན་བྱ་དེ་ཚོ་དེ་ནི་ད་ལྟ་གོ་བ་ལྟ་བུ་དེ་འདྲ་རེད་ལས། དེ་གོ་བྱ་གོ་བྱེད་དེ་གི་འདྲ་སྟེ། ཤེས་བྱ་དང་ཤེས་བྱེད་ལྟ་བུ་དེ་འདྲའི་འདྲ་པོ་དེ་ལ་མཚོན་བྱ་མཚོན་བྱེད་ཟེར་རེད། རྣམ་ཤེས་མཚོན་བྱེད་ཀྱི་ཆོས་བཅུ་པོ་དེ་རྒྱས་པར་ཕར་བསྟན་དུ་བྱས་ན། ད་དེ་རྣམ་ཤེས་དེ་ཚོ་ཧ་གོ་རྒྱུ་ཡོད་རེད། རྟོགས་རྒྱུ་ཡོད་རེད། དེ་ཟེར་འོང་དེ། དེ་རྣམ་པ་གཉིས་པོ་དེ་མཚོན་བྱ་མཚོན་བྱེད་རེད་ཟེར་འོང་དེ། ཤེས་བྱ་ཤེས་བྱེད་དེ་ལ་དེ་ནི་མཚོན་བྱ་མཚོན་བྱེད་ཟེར་བྱ་བ་ལྟ་བུ་ཅིག་རེད། དེ་རེད་དེ། དེ་ནི་ད་མཚོན་བྱེད་ཟེར་རྒྱུ་དེ་ཡང་ཤེས་བྱེད་ཟེར་གོ་རྒྱུ་རེད། མཚོན་བྱ་ཟེར་རྒྱུ་དེ་ཡང་ཤེས་བྱ་ཟེར་གོ་རྒྱུ་རེད། དེ་རེད་དེ། མཚོན་བྱེད་དེ་གི་སྒོ་ནས་དེ་ནི་ཤེས་པར་བྱ་བ་ཞིག་གི་སྒོ་ནས་དེ་གོ་རྒྱུ་རེད། དེ་རེད་དེ། མཚོན་བྱེད་ཀྱི་ཆོས་བཅུ་པོ་དེ་ཉིད་ཀྱི་གོ་ས་དེ་ཟེར་ན་འདྲ་དེ། དེ་ཚོ་ལ་ཤེས་པར་བྱེད་དུ་བཅུག་ལེ་རེད་དེ། ད་དེ་མཚོན་བྱེད་ཀྱི་ཆོས་ཟེར་རྒྱུ་དེ་ཚོ་གོ་རྒྱུ་དེ་གོ་དེ་དེ་རེད། དེ་རེད་དེ། མཚོན་བྱེད་ཆོས་དེ་ལ་ནི་ད་ལྟ་བཅུར་གྲངས་ངེས་ཏེ། དེ་ལ་བསམ་སྦྱོར་རྣམ་པ་གཉིས་སུ་གྲངས་ངེས་པ་ཡིན། དེ་རེད། བསམ་པ་དང་སྦྱོར་བ་གཉིས། དེ་ཡང་དང་པོ་ནི་བསམ་པ་སེམས་བསྐྱེད་དེ། དེ་ནས་ད་ལྟ་ཐེག་པ་ཆེན་པོའི། དེ་ནས་དམིགས་ཡུལ་བྱང་ཆུབ་དང་གཞན་དག་གཉིས་ཀ་ལ་དམིགས་པའི་སྒོ་ནས། དེ་ནས་ད་ལྟ་སེམས་ཉིད་དེ་ཀྱི་སེམས་བསྐྱེད་ད་ལྟ་འོང་དུ་ཐེག་ཆེན་སེམས་བསྐྱེད་དེ་བསྟན་ལོ་རེད་དེ། དེ་འདྲའི་དེ་ལ་ནི་བཞག་འགྲོ་ལ་ཡིན་ཟེར་རེད། དེ་གཉིས་པ་སྦྱོར་བ་དེ་ལ། སྒྲུབ་པའི་རྒྱུ་དང་། དེ་ནས་འབྲས་བུ་སྒྲུབ་པ་དང་སྒྲུབ་པ་རང་ངོ་བོ་དང་བཅས་དང་། རང་སྒྲུབ་པའི་མ་རེད་གོ། འབྲས་བུ་སྒྲུབ་པ་དང་སྒྲུབ་པའི་ཡན་ལག་གི་ཆོས་དང་བཅས་ཏེ་རྣམ་པ་གསུམ་ལས། དང་པོ་ནི་གདམས་ངག་ཡིན་ཏེ། འདིར་སྒྲུབ་པ་ཟེར་འོང་སྟེ་སྒྲུབ་པ་ཉམས་ལེན་ཟེར་འོང་སྟེ། མདོར་ན་སྒྲུབ་པ་ཟེར་གྱི་གོ་རྒྱུ་དེ། དེ་ནས་རྫོགས་པའི་སངས་རྒྱས་ཀྱི་སྒྲུབ་པ་ཁྱད་པར་བ་ཞེས་པ་ལྟ་བུ་དེ་ནི་འདྲ་བཤད་ཡོད་རེད། སངས་རྒྱས་ས་ཡི་ལ། དེ་ནས་སྒྲུབ་པ་ཟེར་གྱི་ཡོད་མ་རེད་ལྟ་བུ། དེ་ནས་སེམས་ཅན་གྱི་མཚན་ཉིད་དེ་འདྲ་བཤད་འོང་སྟེ་ཅི་འདྲ་རེད་ཟེར་ན། དེ་ནས་སྒྲུབ་ཟིན་པའམ་སྒྲུབ་བཞིན་པ་ལྟ་བུ་གོ་རོགས་ལ་གོ་རྒྱུ། སྒྲུབ་ཟིན་པ་ལ་ཡང་སྒྲུབ་པ་ཞིག་གོ་རྒྱུ་ཡོད་དེ་ཤོད་མ་རེད་ཅེས་པའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས་བཤད་ཡོད་རེད། མདོར་ན་འདིར་སྒྲུབ་པ་ཟེར་གྱི་དེ། དེ་ནས་ལམ་དེ་སྒྲུབ་བྱེད་འདྲ་ཞིག་གི་ལ་བྱ་ལ་དེ་ཉམས་ལེན་འདྲ་པོ་ཞིག་ལ་སྒྲུབ་པ་ཞིག་གི་སྒོ་ནས་བཞག་སོང་རེད་དེ། དེ་ལམ་དེ་སྒྲུབ་བྱེད་དེ་ཉམས་ལེན་རང་གི་ཉམས་ལེན་ཚུལ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྒྲུབ་པའི་རྒྱུ་དང་འབྲས་བུ། དེ་གི་རྒྱུ་དེ་ཉིད་ཀྱི་འབྲས་བུ་སྒྲུབ་པ། སྒྲུབ་པའི་ཡན་ལག་གི་ཆོས་དང་གསུམ་ལས། དང་པོ་ནི་གདམས་ངག་ཡིན་ཟེར་ནས། གདམས་ངག་ཟེར་བ་དེ་འོག་ཏུ་ཤེས་འདོད་ཀྱི་གདམས་ངག་དེ་ཤེར་ཕྱིན་གྱི་མདོ་ཚིག་རྐྱང་རྐྱང་ལ་བཞག་ཡོད་རེད། ཅི་རེད་ཟེར་ན། བྱང་ཆུབ་སེམས་དཔའ་འདི་ཚོ་གིས་དངོས་པོ་བརྒྱད་དེ་ཉིད་ཉམས་སུ་ལེན་ཚུལ་བསྟན་བྱེད་ཀྱི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་གདམས་ངག་ཟེར་བཞག་རེད། དེ་གདམས་ངག་དེ་བསྟན་འོང་དུས་སྒྲུབ་པ་དེ་ཉམས་ལེན་དེ། དེ་ཉམས་སུ་ལེན་ཚུལ་དེ་ཤེར་ཕྱིན་གྱི་མདོ་ཚིག་དེ་གི་ཚུལ་བསྟན་འོང་དུས། དེ་གི་རྒྱུ་བྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་འདི་ཚོ་གི་རྒྱུད་ལ་ཉམས་ལེན་དེ་ཚུལ་སྐྱེ་ལེ་རེད་དེ། སྒྲུབ་པ་དང་གདམས་ངག་རྣམ་པ་གཉིས་པོ་དེ་རྒྱུ་འབྲས་རེད་དེ་ལ་རེད་ཟེར་བས། དེ་སྒྲུབ་པའི་གི་རྒྱུ་དེ་ག་རེ་ཟེར་ན། གདམས་ངག་དེ་ཤེར་ཕྱིན་ད་འདི་སྤྱིར་བཏང་གི་གདམས་ངག་ཡིན་ན་ཤེར་ཕྱིན་མདོ་ཚིག་ཡིན་པས་ཁྱབ་མ་རེད། ཐེག་ཆེན་ལ་ལྟོས་པའི་གདམས་ངག་ཐེག་དམན་ལ་ལྟོས་པའི་གདམས་ངག་ཐེག་པ་ཆེན་པོའི་གདམས་ངག་ཞེས་པ་ལ་སོགས་མང་པོ་ཡོད་ཅིང་། སྐབས་འདིའི་གནས་སྐབས་སུ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུའི་ནང་ཚན་དུ་བྱས་པའི་ཤེར་ཕྱིན་གྱི་གདམས་ངག་དེ་ཤེར་ཕྱིན་མདོ་ཚིག་ལ་གཞིར་བཞག་དེ་རེད་དེ། དེ་ཤེར་ཕྱིན་མདོ་ཚིག་དེ་གི་རྒྱུ་བྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའ་དེ་གིས་དེ་ནི་ད་ལྟ་ལམ་སུ་ཉམས་སུ་ལེན་པའི་གི་ཉམས་ལེན་དེ་ཚུལ་སྐྱེ་ལེ་རེད། དེ་འདྲའི་དེ་ལ་དེ་ཉམས་ལེན་ཟེར་ན་སྒྲུབ་པ་ཟེར་ན་གོ་བའི་ཞིག་ལ་ཨང་རེ་འོང་རེད་དེ། དེ་ཟེར་ན་དེ་ནི་ད་ལྟ་གོ་རེ་གཅིག་པ་ཟེར་ན་ཆ་ཆ་ན་ཅི་ཡོད་ཀྱི་མ་རེད་དེ། ད་ལྟ་དེ་ན་གཅིག་པ་དང་རེ་འགྲོ་ལེ་རེད་དེ། སྒྲུབ་པ་དང་། དང་པོ་ནི་གདམས་ངག་ཡིན་ཞིང་། འབྲས་བུ་ད་ལྟ་སྒྲུབ་པའི་གི་རྒྱུ་ཟེར་གྱི་དེ་གདམས་ངག་ཡིན་ཞིང་། དེ་ནས་འབྲས་བུ་སྒྲུབ་པ་ཟེར་གྱི་དེ་ནི་གཉིས་པ་ནི། ངེས་འབྱིན་ཡན་ལག་ད་དེ་ནི་ད་ལྟ་སོང་འགྲོ་ལེ་རེད་དེ། ངེས་འབྱིན་ཡན་ལག་ཟེར་འོང་དེ་སྤྱིར་བཏང་གི་འདི་སྦྱོར་ལམ། ད་ལྟ་ད་དེ་འདྲའི་ཅི་འགྲོ་ལེ་རེད་དེ། འདི་སྦྱོར་ལམ་དེ་ལ་གོ་རྒྱུ་ཅན་འོང་དེ། དེ་ད་ལྟའི་སྦྱོར་ལམ་འདི་མ་མཐའ་ནས་ད་ན་འགྱོ་རེ་ཞེས་པ་ལྟ་གི་ན་འདྲ། འོ་ན་ད་དེ་མ་གཏོགས་པ་དེ་ནི་སྒྲུབ་པ་ཡིན་ན་ནི་ད་ལྟ་ངེས་འབྱིན་ཡན་ལག་ཡིན་པའི་བྱ་བ་དེ་ཅི་ཡོད་ས་མ་རེད་དེ། ངེས་དེ་ཟེར་འོང་དེ་ད་ངེས་འབྱིན་ཡན་ལག་དེ་བྱུང་འོང་ཟེར། ངེས་འབྱིན་ཡན་ལག་གསུམ་པ་ལ་སྒྲུབ་པའི་གི་རྟེན་དང་། ད་སྒྲུབ་པའི་ཡན་ལག་གི་ཆོས་ཟེར་གྱི་དེ་ལ་སྒྲུབ་པའི་གི་རྟེན་དང་། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒྲུབ་པ་རང་གི་ངོ་བོ་དང་བཅས་ཏེ་རྣམ་པ་བཞི་ལས། དང་པོ་ནི་སྒྲུབ་པའི་རྟེན་ཟེར་གྱི་དེ་ད་ལྟ་རྟེན་དུ་གྱུར་པའི་ཆོས་ཡིན་ཟེར་འོང་དེ། ད་ལྟ་དམིགས་པ། ཐེག་ཆེན་སྒྲུབ་པའི་ད་ལྟ་རྟེན་ཞེས་པ་ལྟ་བུ་དེ་དེ་ཟེར་འོང་དེ། སྒྲུབ་པ་དེ་དེ་ནི་ཉམས་ལེན་རེད་དེ་རེད། དེ་འདྲའི་ཉམས་ལེན་དེ་ག་འདི་ལ་བརྟེན་རེད་ཟེར་ན། རང་གི་རྒྱུད་ཀྱི་ཆོས་ཀྱི་དབྱིངས་དེ་ལ་ཚུར་བརྟེན་རེད་ཞེས་པའི་སྒོ་ནས་སྒྲུབ་པའི་རྟེན་དེ་ཆོས་ཀྱི་དབྱིངས་ཟེར། སྒྲུབ་པའི་རྟེན་དེ་ཆོས་དབྱིངས་ལ་ཞེན་འགྲོ་ལེ་རེད་དེ་ཆོས་ཀྱི་དབྱིངས། སྒྲུབ་པའི་དམིགས་པ་ཟེར་འོང་དེ་ད་དམིགས་པ་ག་ལ་དམིགས་ལེ་རེད་ཟེར་ན། དམིགས་པ་ཆོས་ཐམས་ཅད་ལ་དམིགས་པའི་སྒོ་ནས་སྒྲོ་འདོགས་བཅད་ལེ་རེད་ཟེར་གི་ན་འདྲ། དམིགས་པ་ཆོས་རྣམས་ཐམས་ཅད་དང་ཞེས་པ་ལ་སོགས་བཤད་ལེ་རེད་དེ། དེ་ནི་སྒྲོ་འདོགས་གཅོད་པར་བྱ་བའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ་ཟེར་འོང་དེ། འོ་ན་ཉམས་ལེན་དེ་གིས་དེ་ནི་ད་ལྟ་ཐེག་ཆེན་སྒྲུབ་པ་དེ་ཉམས་ལེན་བྱེད་དེ་འདི་དེ་ཉམས་སུ་ལེན་པ་ལ་ཆེད་དུ་བྱ་བ་ཟེར་གི་ན་འདྲ་སྟེ། དེ་ལ་དགོས་པ་ཟེར་གི་ན་འདྲ་སྟེ། གང་གི་ཆེད་དུ་ཉམས་སུ་ལེན་པ་རེད་ཟེར་ན། དེ་ལ་ཆེད་དུ་བྱ་བ་དེ་ཆེན་པོ་གསུམ་སྟེ། སངས་རྒྱས་ས་ཡི་ཚེ་ཆེན་པོ་དང་སྤོབས་པ་ཆེན་པོ་རྟོགས་པ་ཆེན་པོ་ཞེས་པའི་སྒོ་ནས། ཚེ་ཆེན་པོ་སྤོབས་པ་ཆེན་པོ་རྟོགས་པ་ཆེན་པོ་ཞེས་ནི་ཚེ་སྤོབས་རྟོགས་པ་ཆེན་པོ་རྣམ་པ་གསུམ། ཡིན་གཅིག་ཏུ་སངས་རྒྱས་ས་ཡི་རྣམ་མཁྱེན་གཅིག་པུ་རེད། དེ་ལ་ཡང་རྫོགས་ཆེན་སྒོ་ནས་ཚུར་བཤད་འོང་དེ་ཚེ་སྤོབས་རྟོགས་པ་ཆེན་པོ་རྣམ་པ་གསུམ་དུ་བཤད་ལེ་རེད་དེ། དེ་འདྲའི་དེ་ཆེད་དུ་བྱ་བ་དེ་ལ་ཆེན་པོ་གསུམ་ཟེར་ནས། ཆེན་པོ་གསུམ་དང་། དེ་ཙམ་དུ། ད་ལྟ་སྒྲུབ་པ་རང་གི་ངོ་བོ་དེ་ལ། དེ་ག་རེ་རེད་ཟེར་ན། སྒྲུབ་པ་རང་གི་ངོ་བོ་དེ་ལ་འཁོར་གསུམ་མི་དམིགས་པའི་བསམ་པས་གོ་དགོས་པ་དང་། གོ་དགོས་པ་ལྟར་དུ་ཐེག་ཆེན་ལ་སྦྱོར་བའི་བརྩོན་འགྲུས་ལ་ཞུགས་པ་དང་། ཞུགས་པའི་འོག་ཏུ་མི་མཐུན་ཕྱོགས་ལས་ངེས་པར་འབྱུང་བའི་ཆེད་དུ་ཚོགས་གཉིས་བསགས་པ་དང་། ཚོགས་ཀྱི་སྤངས་སོང་པས་མི་མཐུན་ཕྱོགས་ལས་རྒྱལ་བ་དང་བཞི་ལས། ད་འདི་ཧ་ལམ་དཔེའི་སྒོ་ནས་དེ་ནས་གོམས་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་ཞེས་པ་ལྟ་བུའི་སྒོ་ནས་སྒྲུབ་པ་ངོ་བོ་རང་གི་ངོ་བོ་ཟེར་འོང་སྟེ། སྒྲུབ་པ་རང་གི་ངོ་བོ་དེ་སྒྲུབ་པ་དེ་ལ་ནང་གསེས་དབྱེ་འོང་ན། གོམས་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་ཞེས་པ་ལྟ་བུའི་སྒོ་ནས་སྒྲུབ་པ་དེ་ལ་བཞི་ཙམ་བཤད་འོང་རེད་དེ། བཞི་ནི་དེ་བཤད་ལ་རེད་དེ། དེ་བཞི་རུ་བཤད་འོང་རེད་དེ། དེ་ནས་བཞི་པོ་དེ་ད་ག་འདྲའི་སྒོ་ནས་བརྩི་ཡོད་རེད། གོམས་སྒྲུབ་ཟེར་གྱི་ག་འདྲའི་སྒོ་ནས་ཆགས་ནས་འཇོག་ཚོགས་སྒྲུབ་ཟེར་གྱི་ག་འདྲ་འཇོག་ནས་འཇོག་ངེས་འབྱུང་སྒྲུབ་པ་ཟེར་ག་འདྲ་འཇོག་ནས་འཇོག་ཞེས་པ་དེ་འདྲའི་བརྩི་འོང་ན། གོམས་སྒྲུབ་ཟེར་བ་དེ་དཔེར་ན་ཐེག་པ་ཆེན་པོའི་དེ་ནི་ད་ལྟ་ཉམས་ལེན་གང་གི་སྒོ་ནས་ཆོས་དེ་ནི་སྦྱར་ལ་རེད་ཟེར་ན། ཐེག་ཆེན་གྱི་ལམ་གྱི་ཉམས་ལེན་དང་། དེ་བཞིན་དུ་རྟོགས་བྱ་འདི་ཚོ་གི་ཆོས་དབྱིངས་དེ་ལ་མི་སྐྲག་པའི་སྒོ་ནས་ད་ལྟ་གོ་དགོས་པ་ཞེས་པ་ལྟ་བུ་དེ་འདྲའི་སེམས་ལ། དཔེར་ན། དཔའ་བོ་གཡུལ་དུ་ཞུགས་པའི་གནས་སྐབས་ཀྱི་ཐོག་མར། དེ་ནི་ད་ལྟ་དེ་ནི་གོ་ཆའི་སྒོ་ནས་ད་མི་སྐྲག་པའི་སྒོ་ནས་དེ་ནི་ད་ལྟ་གོ་དགོས་པ་ཟེར་གི་ན་འདྲ་སྟེ། ད་དེ་དེ་དང་འདྲ་འདྲ་རེད་དེ་རེད་ཟེར་ནས། གོ་དགོས་པ་ལྟར་དུ་ཐེག་ཆེན་ལ་ཞུགས་པའི་བརྩོན་འགྲུས་ལ་ཞུགས་པ་དང་ཟེར། དེ་ནི་དཔའ་བོ་དང་པོ་གཡུལ་དུ་ཞུགས་པའི་གནས་སྐབས་སུ། དེ་ནི་ཁོ་རང་གིས་ད་ལྟ་ཐོག་མར། གོ་དགོས་པ་ལྟ་བུ་དགོས་རེད། ད་དེ་ནས་བྱས་དེའི་འོག་ཏུ་ད་དེ་ནས་ད་ལྟ་གཡུལ་དུ་ཞུགས་དགོས་པ་ལ་སོགས་ཞུ་ཡོང་ལེ་ལེ། གཡུལ་དུ་ཞུགས་པའི་འོག་ཏུ་དེ་ནས་ད་ལྟ་དེ་ནས་ད་ལྟ་གཡུལ་མ་སྤྲད་པའི་སྔ་རོལ་དུ་དེ་ནས་ད་ལྟ་དེ་ནས་གཡུལ་གྱི་བར་ཁོ་རང་དཔུང་ཚོགས་ཡན་ལག་དེ་ཚོ་ཡར་ནས་ཤིང་རྟའི་གི་ཚོགས་དང་ད་རྟ་ཡི་ཚོགས་ལ་སོགས་ད་དེ་ནས་གཡུལ་འགྱེད་པ་པོ་འདི་ཚོ་མང་པོ་ཅིག་ཡར་ལྷན་ཅིག་ཏུ་ཚུར་བསྡོམས་ནས། དེ་ནས་གཞི་ནས་ད་དེ་ནས་གཡུལ་འགྱེད་པ་ལ་སོགས་དེ་ནས་འདྲ་ཞིག་ཡོད་ལེ། ད་དང་པོ་དེ་ནས་ད་འདི་དེ་ནས་ཚོགས་དྲུག་ལ་སོགས་པའི་རྣམ་པ་བཞི་པོ་དེ་ནས་ཀྱང་དང་པོ་གོ་སྒྲུབ་དེ་བཞིན་གྱིས་དེ་ཕྱི་ལ་མི་འཇུག་པའི་ཚུལ་གྱི་སྒོ་ནས་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དུ་ཉམས་སུ་ལེན་པ་ལ། བསམ་པས་གོ་དགོས་པའི་ཆོས་ཚན་བསམ་པ་ཁྱད་པར་ཅན་ཞེས་པ་ལ་སོགས་པ་དེ་འདྲའི་ཟེར་ཡོང་ལེ། དེ་ནས་སྒོ་ནས་གོ་དགོས་ཤིང་། དེའི་འོག་ཏུ་འཇུག་སྒྲུབ་དེ་ནས་ཀྱི་དེ་ནས་ཐེག་ཆེན་ལ་ཞུགས་པའི་བརྩོན་འགྲུས་ཀྱི་སྒོ་ནས་དེ་ནས་ཞུགས་པ། ཚོགས་སྒྲུབ་དེ་ནས་ཀྱི་དེ་ནས་མི་མཐུན་ཕྱོགས་ངེས་པར་འབྱུང་བའི་ཆེད་དུ་ཚོགས། ད་ལྟ་དེ་ནས་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ལ་སོགས་པ་དེ་གསུངས་ཤིང་། དེ་ནས་ད་ལྟ་ངེས་འབྱུང་སྒྲུབ་པ་ཟེར་གྱི་དེ་གའི་ཚོགས་གསོག་པའི་འོག་ཏུ་དེ་ནས་ད་ལྟ་སྤང་བྱ་སྒྲིབ་པ་སོགས་ཕར་སྤངས་པའི་སྒོ་ནས་མི་མཐུན་ཕྱོགས་ལས་རྒྱལ་བ་ཞེས་པའི་སྒོ་ནས་དངོས་སུ་གཡུལ་དུ་ཞུགས་པའི་ཚེ་ན་ནི་མི་མཐུན་ཕྱོགས་ལས་ཚུར་རྒྱལ་བ་རེད་ལ། དེ་ནང་བཞིན་བྱས་ནས་ད་འདི་ཡང་དེ་འདྲའི་སྒོ་ནས་དཔེའི་སྒོ་ནས་ཡར་བསྟན་པ་ལྟ་བུ་དེ་འདྲ་རེད་འདོད་རེད་དེ། ཚོགས་ཀྱི་སྤང་བ་གསོག་པའི་མི་མཐུན་ཕྱོགས་ལས་རྒྱལ་བ་དང་བཞི་ལས། དང་པོ་ནི་གོ་སྒྲུབ། གཉིས་པ་ནི་འཇུག་སྒྲུབ། གསུམ་པ་ནི་ཚོགས་སྒྲུབ། བཞི་པ་ནི་ངེས་འབྱུང་སྒྲུབ་པ་དེ་ཡིན་པའི་ཕྱིར་རོ། གཉིས་པ་ནི་ད་དེ་ནས་མཚན་གཞི་ཆོས་ཀྱི་གྲངས་ངེས་ཇི་ལྟར་མཚོན་པའི་ཚུལ་གཉིས་ཡོད་རེད་དེ། ད་ལྟ་ཇི་ལྟར་མཚོན་པའི་ཚུལ་ནི་ཡུལ་གྱིས་ཡུལ་ཅན་མཚོན་པའི་ཚུལ་གྱི་སྒོ་ནས་མཚོན་ཏེ། ཆོས་བཅུ་པོ་དེ་མངོན་སུམ་དུ་རྟོགས་པ་དེ། ཆོས་བཅུ་པོ་མངོན་སུམ་དུ་རྟོགས་པའི་མཁྱེན་པ་ནི་རྣམ་མཁྱེན་ཡིན་པའི་ཕྱིར་རོ་ཟེར། ཡུལ་གྱིས་ཡུལ་ཅན་མཚོན་པའི་ཚུལ་གྱི་སྒོ་ནས་མཚོན་ཟེར་འོང་སྟེ། ཆོས་བཅུ་པོ་མངོན་སུམ་དུ་བྱས་པ་དེ་རྣམ་མཁྱེན་རེད་དེ་རེད་ལས། ད་དེ་བཤད་ནུས་ཀྱི་ཡིན་ན་དེ། ཡུལ་ད་ལྟ་ཡུལ་དེ་ཉིད་ཀྱིས་ཡུལ་ཅན་དེ་ཚུར་ཧ་གོ་བའི་ཚུལ་གྱི་སྒོ་ནས་ཚུར་མཚོན་འོང་ཚུལ་རེད་ཟེར་རེད། ཡུལ་གྱིས་ཡུལ་ཅན་མཚོན་པའི་ཚུལ་གྱི་སྒོ་ནས་མཚོན་ཏེ། ཆོས་བཅུ་པོ་མངོན་སུམ་དུ་རྟོགས་པ་དེ་རྟོགས་པའི་མཁྱེན་པ་ནི་རྣམ་མཁྱེན་ཡིན་པའི་ཕྱིར་རོ། གསུམ་པ་ནི་ཐུབ་པས་རྣམ་ཀུན་ལུས་དང་སྦྱར་བ་ཟེར་རེད་ལས། ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཅེས་པ་སྟེ། སེམས་ཅན་ཕ་རོལ་གདམས་ངག་ལ། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡོན་ཏན་ཆོས་ཀྱི་རྡོ་རྗེ། སྨོན་པ་དང་བཅས་ནས་གོ་ཆ་འབྱིན་པར་བྱ་བ་ལ། གསུམ་ངེས་པར་འབྱུང་། ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཅེས་པ་ལྟ་བུ་དེ་ནས་བསྟན་འོང་རེད་ལས། ད་དེ་ད་ལྟ་དེ་ལྟ་བུ་གི་ཆོས་རྣམ་པ་བཅུ་པོ་དེ་ཉིད་ཀྱིས་དེ་ནི་ད་ལྟ་མཚོན་པའི་གི་དེ་ནི་ད་ལྟ་དེ་ནི་ཆོས་དེ་ནི་རྣམ་ཀུན་མཁྱེན་པ་དེ་རྣམ་མཁྱེན་ཡིན་ནོ་ཞེས་པའི་སྒོ་ནས་བསྟན་ལེ་རེད། ཅེས་པ་དེ་རྣམ་ཀུན་མཁྱེན་ཉིད་ཅེས་པའི་རྣམ་མཁྱེན་ངོས་བཟུང་བ་ཡིན། ལམ་ཤེས་ལ་ཡང་སྔ་མ་ལྟར་དུ་ད་ལྟ་མཚན་གཞི་ཆོས་ཀྱི་གྲངས་ངེས་ཇི་ལྟར་མཚོན་པའི་ཚུལ་ལུས་དང་སྦྱར་བ་ཞེས་པ་ལྟ་བུ། གསུངས་ཡོད་པ་ལས། དང་པོ་མཚན་གཞི་ཆོས་ཀྱི་གྲངས་ངེས་ཀྱི་དབང་དུ་བྱས་ན། ལམ་ཤེས་མཚན་གཞི་གི་ཆོས་དེ་ལ་11་ཏུ་གྲངས་ངེས་ཏེ། དེ་ལ་ལམ་ཤེས་སྐྱེད་པའི་གི་ཆོས་དང་རང་རིག་བྱེད་ལས་ཤེས་བྱ་ལམ་གྱི་ངོ་བོ་དང་བཅས་ཏེ་རྣམ་པ་བཞི་ལས། ད་གོང་དུ་རྣམ་མཁྱེན་མཚན་གཞི་གི་ཆོས་བཅུ་པོ་དེ་ག་རེ་རེད་ཟེར་ན། སེམས་བསྐྱེད་དང་གདམས་ངག་དང་ངེས་འབྱིན་ཡན་ལག་དེའི་དོན་དུ་ད་ལྟ་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། དེའི་དོན་དུ་གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་ཞེས་པ་ལ་སོགས་ད་དེ་ཚོ་བཅུ་པོ་དེ་ལ་དེ་ནི་ད་ལྟ་རྣམ་མཁྱེན་མཚན་གཞི་གི་ཆོས་བཅུ་ཞེས་པ་ལྟ་བུ་དེ་འདྲ་ཅིག་རེད། འདི་ལམ་ཤེས་མཚན་གཞི་གི་ཆོས་དེ་ལ་རྣམ་པ་11་བཞག་ལ་རེད་དེ། ད་དེ་ལ་དེ་དག་གི་མཚན་ཉིད་དབྱེ་བ་དང་བཅས་པའི་ནང་ཚན་འོག་ཏུ་བསྟན་ལ་རེད། དེ་ལ་ལམ་ཤེས་སྐྱེད་པའི་གི་ཆོས་དང་རང་རིག་བྱེད་ལས་ཤེས་བྱ་ལམ་གྱི་ངོ་བོ་དང་བཅས་པའི་རྣམ་པ་བཞི་ལས། དང་པོ་ལ་ལམ་ཤེས་ཀྱི་ཡན་ལག་དེ་ལ་11་གྲངས་ངེས་ཏེ་མ་རེད་བོ། དང་པོ་གསུམ་ལ་ལམ་ཤེས་ཀྱི་ཡན་ལག་ཅེས་གཅིག་ཏུ་གྲངས་ཟེར་འོང་སྟེ། དང་པོ་ལམ་ཤེས་སྐྱེད་པའི་གི་ཆོས་ཟེར་དེ་ལ་ག་ཡོད་རེད་ཟེར་ན། དེ་ནས་ད་ལྟ་ལམ་ཤེས་སྐྱེད་པའི་ཆོས་དེ་ལ་དེ་ནས་གེགས་550་རེ་མཚོན་པའི་ཉོན་མོངས་མངོན་གྱུར་བ་བཅོམ་པའི་གི་སྒོ་ནས་ཉོན་མོངས་མངོན་གྱུར་བ་བཅོམ་པའི་གི་རྟེན། དེ་བཞིན་དུ་ཚུལ་ཁྲིམས་བྱང་ཆུབ་མཆོག་ཏུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་བཞིན་དུ་ལམ་ཤེས་ཀྱི་རང་བཞིན། ལམ་ཤེས་ད་ལྟ་སྐྱེ་བའི་ཁྱད་པར་ཞེས་པའི་སྒོ་ནས་དེ་རྣམ་པ་གསུམ་པོ་དེ་ལ་ལམ་ཤེས་ཀྱི་ཡན་ལག་ཞེས་པའི་སྒོ་ནས་དེ་ལྟ་མ་རེད་གོ། ལམ་ཤེས་སྐྱེད་པའི་གི་ཆོས་རང་རིག་དང་བྱེད་ལས་ཟེར་བ་རེད། ད་ལམ་ཤེས་དེ་ལ་སྤྱིར་དེ་ནང་གསེས་སུ་ཆོས་ལྔ་ཙམ་ཞིག་ཡོད་པ་ཤེས་ཡོད་རེད། ཅི་རེད་ཟེར་ན། དང་པོར་གེགས་550་རེ་མཚོན་པའི་ཉོན་མོངས་མངོན་གྱུར་བ་དང་བྲལ་བ། བསམ་པ་བྱང་ཆུབ་ཏུ་སེམས་བསྐྱེད་པ། དེ་ལམ་ཤེས་ཀྱི་ཁྱད་པར། རང་རིག་དེ་ཉོན་མོངས་པ་ཆེ་ལ་ཉེ་ནས་མི་སྤོང་བ་ཡིན་པ། བྱེད་ལས་དེ་སེམས་ཅན་འཁོར་དུ་མ་འདུས་པ་བསྡུས། འདུས་པ་སྨིན། སྨིན་པ་གྲོལ། གྲོལ་བ་མཐར་ཕྱིན་པ་བྱེད་པ་ལ་སོགས་པ་དེ་འདྲའི་གསུངས་ཡོད་རེད་དེ། ད་དེ་དེ་འདྲའི་གསུམ་པོ་དེ་ལ་ལམ་ཤེས་ཀྱི་ཡན་ལག་ཞེས་པའི་སྒོ་ནས་མཚན་གཞི་གི་ཆོས་11་གི་ནང་ནས་གཅིག་ཉིད་དུ་བགྲངས་ལ་རེད་ཟེར། དེ་ཤེས་བྱ་ལམ་གྱི་ངོ་བོ་དེ་ལ་དེ་ནི་ད་ལྟ་ལམ་ཤེས་ཟེར་ལེ་རེད་དེ། དེ་ལ་ད་ལྟ་གཞན་རྗེས་སུ་འཛིན་པའི་ལམ་དང་རང་མངོན་དུ་བྱ་བའི་ལམ་རྣམ་པ་གཉིས་ལས། དང་པོ་གཞན་རྗེས་སུ་འཛིན་པའི་ལམ་དེ་ལ་ཉན་ཐོས་ཀྱི་རིགས་ཅན་ལ་བརྟེན་པར་བྱ་བ་དང་རང་རྒྱལ་གྱི་རིགས་ཅན་ལ་བརྟེན་པར་བྱ་བ་རྣམ་པ་གཉིས་ལས། དང་པོ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ཞིང་། ད་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་གྱི་དེའི་འོག་ཏུ་ཀུན་གཞི་རྣམ་སྨིན་གསུངས་འོང་ན། དེ་ནི་ད་ལྟ་རང་སོང་ད་ལྟ་ཐེག་དམན་གྱི་རང་རྒྱུད་པའི་རྒྱུད་ཀྱི་ལམ་དེ་ཡང་ཤེས་བྱ་ཉན་ཐོས་ཀྱི་ལམ་རེད། བྱང་སེམས་ཀྱི་རྒྱུད་ཀྱི་ད་ལྟ་ལམ་དེ་ཉིད་ཀྱང་ཤེས་བྱ་ཉན་ཐོས་ཀྱི་ལམ་རེད་ཞེས་པའི་སྒོ་ནས་ཤེས་རེད་དེ། རང་རྒྱལ་ལ་ཡང་འདྲ་འདྲ་རེད་དེ། ད་ལྟ་གཉིས་པ་ནི་ཤེས་བྱ་རང་རྒྱལ་གྱི་ལམ་ཡིན་ཞིང་། རང་མངོན་དུ་བྱ་བའི་ལམ་དེ་ལ་ཡང་སྒྲིབ་པ་ཤུགས་ཆེ་སྤོང་བའི་གཉེན་པོ་དང་ཐ་དད་སྤོང་བའི་གཉེན་པོ་རྣམ་པ་གཉིས་ལས། ད་དེ་ནས་སྒྲིབ་པ་ཤུགས་ཆེ་སྤོང་བ་ཟེར་གྱི་དེ་མཐོང་ལམ་དེ་གིས་ད་སྒྲིབ་པ་མཐོང་སྤང་དང་འགག་སྤང་གཉིས་ཀྱི་ནང་ནས་ཟེར་ན་འདྲ་སྟེ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ཉོན་སྒྲིབ་མ་ལུས་པ་ཕར་སྤོང་རེད་མ་གཏོགས་པ་ཤེས་སྒྲིབ་སྤོང་མ་རེད་དེ། སྒྲིབ་པ་ཤུགས་ཆེ་སྤོང་བའི་གཉེན་པོ་དེ་ལ་མཐོང་ལམ་ཡིན་ཞེས་པ་ལྟ་བུ་ད་དེ་འདྲའི་ཚུལ་གྱི་སྒོ་ནས་བཞག་སོང་ནི་རེད་ཟེར། དེ་ཆོས་11་པོ་དེ་རྩི་སྟངས་འདྲ་པོ་དེ། འདི་ད་ལྟ་ལམ་ཤེས་སྐྱེད་པའི་ཆོས་རང་རིག་བྱེད་ལས་རྣམ་པ་གསུམ་པོ་དེ་ལམ་ཤེས་ཀྱི་ཡན་ལག་ཞེས་གཅིག་ཏུ་བགྲངས་ཚར་འོང་དུས་ལ་དེ་གཅིག་རེད། དེ་གི་སྟེང་དུ་ལ་དེ་ནས་ གཞན་རྗེས་སུ་འཛིན་པའི་ལམ་དེ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་དང་ཤེས་བྱ་རང་རྒྱལ་གྱི་ལམ་ཞེས་སོགས་ཀྱི་རྣམ་པ་གཉིས་ཡོད། དེ་ལ་རྣམ་པ་གསུམ་རེད། དེ་གི་སྟེང་དུ་རང་མངོན་དུ་བྱ་བའི་ལམ་དེ་ལ་སྒྲིབ་པ་བྱང་ཆུབ་སྤོང་བའི་གཉེན་པོ་མཐོང་ཐོབ་སྤོང་བའི་གཉེན་པོ་རྣམ་པ་གཉིས་ཡོད་ལེ་རེད་དེ། སྒྲིབ་པ་བྱང་ཆུབ་སྤོང་བའི་གཉེན་པོ་མཐོང་ལམ་རེད་དེ་ལེ་རེད་དེ། དེ་ཡང་བཞི་རེད། དེ་གི་སྟེང་དུ་ལ་དེ་ནས་སྒོམ་ལམ་རེ་ཡོང་རེད་དེ། སྒྲིབ་པ་མཐའ་དག་སྤོང་བའི་གཉེན་པོ་དེ་ལ་སྒོམ་ལམ་རེ་ཡོང་། སྒོམ་ལམ་དེ་ལ་དེ་ནས་སྤྱིར་བཏང་གི་སྒོམ་ལམ་གྱི་བྱེད་པ་དང་བྱེད་པ་ཅན་གྱི་སྒོམ་ལམ་རྣམ་པ་གཉིས་ཡོད་རེད། སྒོམ་ལམ་གྱི་བྱེད་པ་ཁོ་རང་ཡང་དེ་བརྩི་འོང་དེ། དེ་ནས་ད་ལྟ་སྒོམ་ལམ་གྱི་བྱེད་པ་དེ་ཅིའི་བརྩི་འོང་དེ་ལ་དེ་ནས་བཞི་གཉིས་ལྔ་རེད་འདུག་ཟེར་གྱི་རེད། དེ་བཞིན་དུ་སྒོམ་ལམ་ཁོ་རང་ལ་ནང་གསེས་སུ་དེ་ནས་མོས་པ་སྒོམ་ལམ། དེ་ནས་བསྔོ་བ་སྒོམ་ལམ། རྗེས་སུ་ཡི་རང་སྒོམ་ལམ་ཞེས་པ་སྒོ་ནས་རྣམ་པ་གསུམ་ཡོད་རེད། མོས་པ་སྒོམ་ལམ་དེ་ཡང་མོས་པ་དངོས་དང་མོས་པའི་ཕན་ཡོན་རྣམ་པ་གཉིས་སུ་ཕྱེ་བ་ནི་སྔ་མ་ལྔ་གི་སྟེང་དུ་ལ་དེ་ནས་ད་ལྟ་བདུན་འདྲ་ཅིག་རེད་འགྲོ་ཟིན་གྱི་ལས། དེ་ནས་བསྔོ་བ་སྒོམ་ལམ་རྗེས་སུ་ཡི་རང་སྒོམ་ལམ་ཟེར་གཉིས་ཕྱེ་འོང་དེ་བརྒྱད་དགུ་རེད། དེ་གི་སྟེང་དུ་ལ་སྒྲུབ་པ་སྒོམ་ལམ་རྣམ་དག་སྒོམ་ལམ་ཟེར་འོང་དེ་གཉིས་སུ་ཕྱེ་འོང་དེ་ལ་དེ་ནས་10་དང་11་འདྲ་ཅིག་རེད་འགྲོ་ལེ་རེད་དེ། དེ་གོང་དུ་རྣམ་མཁྱེན་མཚན་གཞིར་གྱུར་པའི་སེམས་བསྐྱེད་ནས་བཟུང་སྟེ་ངེས་འབྱིན་སྒྲུབ་པའི་བར་དུ་ལ་རྣམ་པ་10་དང་འདི། ལམ་ཤེས་མཚན་གཞིར་གྱུར་པའི་ཆོས། དེ་ནས་ལམ་ཤེས་ཀྱིས་བསྐྱེད་པའི་ཆོས་དང་རང་རིག་དང་བྱེད་ལས་དང་བཅས་ཏེ་རྣམ་པ་གསུམ། དེ་གསུམ་ལ་ལམ་ཤེས་ཀྱི་ཡན་ལག་ཞེས་གཅིག་ཏུ་བགྲངས་ཚར་ཏེ། དེ་ནས་བཟུང་སྟེ་རྣམ་དག་སྒོམ་ལམ་གྱི་བར་དུ་ལ་11་ལྟ་བུ་ད་དེ་གསུམ་ཡོད་ལེ་རེད་དེ། ད་འདི་ཚོ་ལ་དེ་ནས་ནང་གསེས་དེ་ནས་རྒྱས་པར་མང་པོ་ཞིག་བཤད་དེ་ན་ད་ལྟ་དེ་འོག་ཏུ་མཚན་ཉིད་དང་དབྱེ་བ་དང་བཅས་པ་རྒྱས་པར་ཚིག་དོན་ཡན་ལག་རྒྱས་པར་བཤད་པའི་གནས་སྐབས་སུ་ཚུར་འབྱུང་འགྲོ་ཚུལ་ལེ་རེད་དེ། ད་དེ་ན་ལ། ད་ལྟ་དེ་མང་པོ་ཞིག་ཡོང་ན་དེ་ཉོག་འཛིན་འདྲ་ཞིག་རེད་ན་ཤེས་མ་རེད་གསུངས་པ་ཅིག་ཡོད་ལེ་རེད་དེ། རང་མངོན་དུ་བྱ་བའི་ལམ་ཡང་སྒྲིབ་པ་བྱང་ཆུབ་སྤོང་བའི་གཉེན་པོ་མཐའ་དག་སྤོང་བའི་གཉེན་པོ་རྣམ་པ་གཉིས་ལས་དང་པོ་ནི་མཐོང་ལམ་དེ་ཡིན་ཟེར་བ་ད་དེ་ན། མཐའ་དག་སྤོང་བའི་གཉེན་པོ་གཉིས་ལས་དང་པོ་ནི་མཐོང་ལམ་དེ་ཡིན་ཟེར། མངོན་རྟོགས་ཀྱི་རྩ་བའི་གནས་སྐབས་སུ། ད་ལྟ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་ཇི་སྙེད་ཡང་དག་ཤེས། རྣམ་ཀུན་མཁྱེན་ཉིད་ལམ་ཤེས་ནས། དེ་ནི་ཐམས་ཅད་ཤེས་པ་ཉིད། རྣམ་ཀུན་མངོན་རྫོགས་རྟོགས་པ་དང། རྩེ་མོ་སྲིད་དང་མཐར་གྱིས་པ། སྐད་ཅིག་གཅིག་མངོན་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེར་རྣམ་བརྒྱན། ཞེས་པ་ལྟ་བུ་དེ་འདྲའི་དེ་གའི་འདི་ལུས་རྣམ་གཞག་གི་ནང་ནས་ད་ལུས་ཅུང་ཟད་མདོར་བསྟན་པ་ཟེར་གྱི་ན་འདྲ་དེ་མདོར་བསྟན་པ་ཟེར་གྱི་དེ་རེད་དེ་རེད། དེ་ཅུང་ཟད་བཤད་དེ་བཤད་པ་ཞེས་པ་ལྟ་བུ་དེ་འདྲའི་དེ་ད་འོག་སྒོ་ནས། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡི་ནི་རྟེན་འབྲེལ་དང་། ཆོས་ཀྱི་དབྱིངས་དང་རང་རིག་དང་། སྨོན་པ་དང་ནི་ཆོས་དང་ནི། གོ་ཆ་འཇིག་པའི་བྱ་བ་དང་། ཚོགས་ནི་ངེས་པར་འབྱུང་བྱ་ནི། ཐུབ་པས་རྣམ་ཀུན་མཁྱེན་པ་ཉིད། ཞེས་པའི་སྒོ་ནས་རྣམ་མཁྱེན་དེའི་ཚུལ་བསྟན་པ་རེད། དེ་ལུས་དང་སྦྱར་བ་ཟེར་གྱི་གོ་རྒྱུ་འདྲ་པོ་དེ་ཅི་རེད་ཟེར་བ་ན། འདིའི་གནས་སྐབས་སུ་ད་འདི་ལུས་མདོར་བསྟན་དང་ལུས་ཅུང་ཟད་བཤད་དེ་བཤད་པ་ཟེར་གཉིས་ཡོད་རེད་དེ། དང་པོ་མདོར་བསྟན་གྱི་གནས་སྐབས་སུ། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་ཇི་སྙེད་ཡང་དག་ཤེས། རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཞེས་པ་ལྟ་བུ། རྣམ་ཀུན་མཁྱེན་ཉིད་ཞེས་པ་ལྟ་བུ་ཅིག་ཡོད་རེད། དེ་ནས་རྣམ་ཀུན་མཁྱེན་ཉིད་དེ་འདྲ་ཞིག་དེ་ག་འདྲ་ཡིན་ཟེར་ན། མཚོན་བྱེད་ཀྱི་ཆོས་རྣམ་པ་10འི་སྒོ་ནས་མཚོན་པར་བྱེད་པ་ལྟ་བུ་དེ་དེ་མཚོན་པར་བྱ་བའི་ཆོས་དེ་ནི་རྣམ་ཀུན་མཁྱེན་པ་ཉིད་ཡིན་ནོ་ཞེས་པའི་སྒོ་ནས་སྔ་མ་ལུས་མདོར་བསྟན་གྱི་གནས་སྐབས་སུ་སྐྱེ་འཇིག་གི་དངོས་པོ་བརྒྱད་པོ་དེ་ཉིད་ཀྱིས་དེ་ནི་ད་ལྟ་དེ་དང་ཡང་སྦྱར་འདུག་རེད་དེ། དེ་ག་འདྲ་འདྲ་ཡིན་ཟེར་ན། དེ་འདྲའི་མཚོན་བྱེད་ཆོས་རྣམ་པ་10འི་སྒོ་ནས་དེ་ནི་ད་ལྟ་མཚོན་བྱེད་ཀྱི་ཆོས་རྣམ་པ་10འི་སྒོ་ནས་ཐུབ་པའི་རྣམ་ཀུན་མཁྱེན་པ་དེ་ཉིད་ཀྱང་ཤེས་པར་བྱ་དགོས་པ་ཡིན་ནོ་ཞེས་བྱ་བ་ལྟ་བུ་ད་དེ་འདྲའི་སྒོ་ནས། དེ་བསྟན་སོང་ནི་རེད། དེའི་དོན་དུ་རྣམ་ཀུན་མཁྱེན་ཉིད་ལམ་ཤེས་ནས་ཞེས་པའི་ད་ལམ་ཤེས་དེ་གི་དེ། དེ་ནི་མོག་མོག་པོ་ཅན་ལ་སོགས་དང་། ལྷག་མ་བསེ་རུ་ལ་གོས་དང་། འདི་དང་གཞན་པའི་ཡོན་ཏན་གྱིས། ཕལ་ཆེ་བ་མཐོང་ཡང་ན། བྱེད་པ་དང་ནི་དམིགས་པ་དང་། སྟོན་པའི་སྐུ་དང་བསྔགས་པ་དང་། མངོན་རྟོགས་རྗེས་སུ་ཡི་རང་བ། ཡན་ལག་བཞི་པ་བླ་མེད་དང་། སྒྲུབ་དང་ཕྱིན་དང་དག་པ་ཞེས། བྱ་བ་རྣམས་ནི་བསྒོམ་པའི་ལམ། བྱང་ཆུབ་སེམས་དཔའ་མཁས་རྣམས་ཀྱིས། ལམ་ཤེས་ཉིད་ནི་དེ་འདྲ་ཞེས། ཞེས་པའི་སྒོ་ནས་ལམ་ཤེས་ཉིད་ནི་དེ་འདྲ་ཞེས་ཟེར་ནས་གོང་དུ་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད། མ་རེད་གོ། ད་ལྟ་ལུས་མདོར་བསྟན་གྱི་གནས་སྐབས་སུ། དེ་ནི་ད་ལྟ་ཤེས་རབ་ཕ་རོལ་ཕྱིན་པ་དངོས་པོ་ཇི་སྙེད་ཡོད། རྣམ་ཀུན་མཁྱེན་ཉིད་ལམ་ཤེས་ནས་ཞེས་པའི་གནས་སྐབས་ཀྱི་ལམ་ཤེས་ནས་ཞེས་པའི་གནས་སྐབས་ཀྱི་དེ་ནི་ལུས་དང་ཡར་བཞག་འགྲོ་ལེ་རེད་དེ། དེ་འདྲའི་ཚུལ་གྱི་སྒོ་ནས། ད་ལྟ་ལམ་ཤེས་མཚན་གཞིར་གྱུར་ཆོས་ཀྱི་ཆོས་དང་དེ་འདྲའི་རེད། དེ་བཞིན་དུ་ཡང་དེ་ནས་གཞི་ཤེས་དེ་ལ་ཤེས་པའི་སྲིད་ལ་མི་གནས་དང་། གཉིས་ཆར་སྲིད་ལ་མི་གནས་དང་། ཐ་མ་ཡིན་པའི་རིག་པ་དང་། ཐམས་ཅད་རིག་པ་མ་ཡིན་དང་། མི་མཐུན་གཉེན་པོ་ཆོས་དག་དང་། གཞན་དང་དེ་མཉམ་ཉིད་དང་། ཉམས་ཅན་ལ་སོགས་མཐོང་ཡང་ལ། དེ་འདྲ་ཀུན་ཤེས་ཉིད་དུ་འདོད་ཞེས་པའི་སྒོ་ནས་ལུས་དང་ཡར་བཞག་འགྲོ་ལེ་རེད་དེ། ད་འདི་རྣམ་པ་10། མཚན་གཞིའི་ཆོས་ད་ལྟ་གཞི་ཤེས་མཚན་གཞིའི་ཆོས་དགུ་ཟེར་གི་ན་འདྲ་ད་དེ་ཡོད་ལེ་རེད་དེ། དེའི་སྒོ་ནས་ཡར་གཞི་ཤེས་དང་ཡར་བཞག་འདུག་པ་ལྟ་བུ་དེ་འདྲའི་རེད་དེ་ཡོད་རེད་དེ། ལུས་དང་སྦྱར་བ་ཟེར་གྱི་དེ། དེ་འདི་རྣམ་མཁྱེན་གྱི་གནས་སྐབས་སུ་ཡང་འདི་འདྲའི་ཚོགས་དེ་འགལ་ད་ལྟ། ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཅེས་པ་སྟེ། རྣམ་ཀུན་མཁྱེན་ཉིད་ཅེས་པའི་རྣམ་མཁྱེན་གྱི་ངོས་བཟུང་བའོ་ཟེར་རེད། ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཟེར་གྱི་དེ་འདི་ལུས་ད་ལྟ་རྒྱས་བཤད་ཟེར་གྱི་ན་འདྲ་སྟེ། དེ་ནས་ལུས་ཅུང་ཟད་ཕྱེ་སྟེ་བསྟན་པ་ཞེས་པའི་གནས་སྐབས་ཀྱི་འདི་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཟེར་གྱི་དེ་ལུས་ཅུང་ཟད་ཕྱེ་སྟེ་བཤད་པ་ཞེས་པའི་གནས་སྐབས་ཀྱི་ཚིག་དེ་དེ་རེད། ད་དེ་མཚོན་བྱེད་ཀྱི་ཆོས་རྣམ་པ་10འི་སྒོ་ནས་མཚོན་པར་བྱ་བ་དེ་ནི་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཡིན་ཟེར་འོང་སྟེ། ད་དེ་འདྲའི་ཅེས་པ་སྟེ་དེ་ག་ནས་ངོས་བཟུང་རེད་ཟེར་ན། ཐུབ་པའི་ད་ལྟ་རྣམ་ཀུན་མཁྱེན་ཉིད་ཅེས་པའི་རྣམ་མཁྱེན་ངོས་བཟུང་རེད་ཟེར་འོང་སྟེ། གོང་དུ་ལུས་མདོར་བསྟན་པའི་གནས་སྐབས་སུ་དེ་ནི་ད་ལྟ་དངོས་པོ་བརྒྱད་པོ་དེ་རིམ་པ་བཞིན་དུ་བསྟན་པའི་གནས་སྐབས་སུ། རྣམ་ཀུན་མཁྱེན་ཉིད་ཞེས་པ་ལྟ་བུ་ཞིག་ལམ་ཤེས་ནི་ཞེས་པའི་སྒོ་ནས་བསྟན་ཡོད་རེད། དེ་གནས་སྐབས་ཀྱི་རྣམ་མཁྱེན་དེ་ངོས་བཟུང་རེད་ཞེས་པའི་སྒོ་ནས་ད་འདི། ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཅེས་པ་སྟེ་རྣམ་ཀུན་མཁྱེན་ཉིད་ཅེས་པའི་རྣམ་མཁྱེན་ངོས་བཟུང་བའོ་ཞེས་པའི་སྒོ་ནས་ད་ལྟ་འོག་ཏུ་གནས་སྐབས་ཐམས་ཅད་དུ་ཡང་ནི་ད་ལྟ་རྟགས་ཚིག་གཉིས་ཙམ་ཞིག་དེ་ད་ལྟ་ལུས་ཅུང་ཟད་ཕྱིས་ཏེ་ཞེས་པའི་གནས་སྐབས་ཀྱི་རྟགས་ཚིག་འདི་ཉིད་སྔ་མའི་གནས་སྐབས་ཀྱི་ལུས་མདོར་བསྟན་གྱི་གནས་སྐབས་རྟགས་ཚིག་དེ་དང་དེ།